དངོས་གནས་ཡོད་ཐག་ཆོད་དེ་འདྲ་ཡོད་ད། ཡོད་ཐག་ཆོད་རེད་མ་གཏོགས་དེ་འདྲའི་མེད་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ཡོད་ཐག་ཆོད་དེ་འདྲ་ཡོད་རེད། དེ་ཤག་ད་དུང་ང་ཚོ་ཚན་རིག་གི་བརྟག་དཔྱད་བྱས་ཡོང་དུས་དུ་སྐད་དེ་འདྲ་རེད་ཟེར་རེད་ཟེར་གོ་བའི་སྐད་ཤོད་རྒྱུ་ཡོད་རེད་ད། ང་ཚོ་གཅིག་ལུང་པ་འདི་འཛམ་བུ་གླིང་པའི་མིའི་སྐད་མིན་པ་བྱས་གླིང་གཞན་པའི་མི་དེ་འདྲས་ཀྱི་སྐད་གོ་བ་དེ་འདྲས་ད་མིག་གིས་ད་མཐོང་གི་ཡོད་མ་རེད། ཨ་ནི་གཅིག་འཕྲུལ་འཁོར་དེ་འདྲས་འདྲ་མ་འདྲ་ནས་བརྟག་དཔྱད་བྱེད་དུས་དུ་དེ་འདྲས་མཐོང་བའི་ལོ་རྒྱུས་བཤད་རྒྱུ་འདུག་ག་མང་པོ་བཤད་རྒྱུ་འདུག་ག་ང་ཚོ་རྒྱ་ནག་ལ་འདི་འདྲ་བྱུང་འདུག་ག་ད་རེས་ཉེ་ཆར་རེད། ཕལ་ཆེར་ཟླ་བ་ལྔ་དྲུག་ཡོད་མེད་འགྲོ། དུད་ཚང་གཅིག་ལ་ཨ་མ་ཞིག་འདུག་ག་དུད་ཚང་གཅིག་ལ་ཨ་མ་ཞིག་དེ་བྱས་དེ་གྲོངས་ཁ་ལ་མོ། ཨ་ནི་ད་ཕྲུ་གུ་གཅིག་ཚོང་པ་བྱས་བྱས་ད་ལྷ་ས་ལ་ཡར་ལས་ཡོང་མྱོང་ཡོད་དུས་འཇུག་སོ་ད་དེ་འདྲ་རེད་ཤག་ཨ་ནི་ཨ་མ་དེ་གྲོངས་ཁ་ལ་མོ་ལ་ཡ་ད་ཁྱོད་རང་ང་གཅིག་ད་སློབ་གསོའི་སུ་འདྲ་ག་རེ་རྒྱག་ཡོད་ཟེར་ལབ་དུས་ཁོ་གཞན་པ་གས་ཤིང་མ་ད་སྙིང་རྗེ། ཕྱོགས་གཅིག་ནས་རྒྱ་མི་བྱས་ཅིག་དཔེ་ཆ་ལྟ་མྱོང་ད་འདྲ་གས་ཡོད་མ་རེད། ཆོས་ལ་དོ་གས་ཡོད་མ། ཁོ་རང་ང་འདྲས་ལྷ་ས་དང་དུ་བ་ཁ་ཅིག་ལ་བོད་ལ་འགྲོ་དུས་དུ་བ་ཅིག་ནང་པའི་དེ་འདྲའི་ཁ་ཅིག་ད་ལྷ་ཁང་ནང་ལ་ཡ་ད་ཅིག་ཤཱཀྱ་མུ་ནི་ཨ་ནི་སྟོན་པ་བཀའ་དྲིན་ཅན་དེ་འདྲས་མཇལ་བྱུང་། ང་ཚོ་ཅིག་བོད་ཀྱི་གྲྭ་པ་དེ་ཚོ་འགྲེལ་བཤད་རྒྱག་ད་དུ་བ་བལྟས་པ་ཡིན་ན་དངོས་གནས་སྟོན་པ་བཀའ་དྲིན་ཅན་ཟེར་དེ་ཞེ་པོ་ཅིག་ཡག་པོ་ཡོད་ས་རེད། དཔེ་མི་སྲིད་ཀྱི་སྤུས་དག་པོ་དང་གཙང་མ་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ཨ་མ་ཁྱེད་རང་དེ་ལ་དད་པ་བྱེད་ད་ཕྱིན་འདུག་སེ་འགྲེལ་བཤད་རྒྱབ་འདུག་ག་ག་འདྲས་བྱེད་དགོས་རེད་ཟེར་དུས་དུ་ལག་པ་དེ་གཉིས་འདུག་སེ་བྱེད་ད་ཤེས་ཀྱི་མ་རེད་པ། དཔེ་འོ་མི་དེ་འདྲས་ཡོད་རེད་ད་ཅེས་མ་ཤེས་མཁན་དེ་འདྲས། ཁོ་སྐྱེ་དུས་ནས་རྒྱ་ནག་ལ་སྐྱེས་དུས་ཅེས་མ་ཤེས་ཙང་ལག་པ་དེ་གཉིས་འདུག་སེ་ཐལ་མོ་སྦྱོར་ཟེར་ལབ་དུས་ཁོ་རས་ཨ་མའི་ལག་པ་དེ་གཉིས་ཚུར་ཐལ་མོ་སྦྱར་འདུག་བྱས། ཨ་ནི་དཔེ་ཅིག་སྐྱབས་འགྲོའི་སུ་འདྲ་ཁོ་རས་ཅིག་ད་ཚིག་དག་ལ་མ་དག་ཅག་རྒྱ་སྐད་ཀྱི་ཅིག་སོར་བྱས་ནས་མར་ལབ་བྱས། འདུག་སེ་ལབ་བྱས། འདུག་བྱས་བྱས་ཨ་མ་དེ་ལག་པ་འདུག་འདུག་བྱས་བྱས་པ་ལ་ཨ་མ་དེ་གྲོངས་འདུག་ག་ལག་པ་འདུག་བྱས་བྱས་པ། ད་གཞུག་གུ་དེ་ག་འདྲས་བྱས་པ་རེད་ཟེར་ན་ཨ་མ་དེ་ད་གའི་གྲོང་པ་དེ་སྐྱེས་བཞག་གྲོང་པ་དེ་སྐྱེས་བྱས། སྤུ་གུ་མར་སྐྱེས་ཡོང་དུས་ལག་པ་འདུག་ཐལ་མོ་སྦྱར་དེ་འདྲ་བྱས། ལག་པ་འདུག་སེ་ཕར་འཐེན་པ་དང་ལམ་སང་ཕར་བཅར་འགྲོ་ནི། ཡང་འདུག་སེ་ཕར་འཐེན་པ་དང་ལམ་སང་ཚུར་བཅར་འགྲོ་ནི། དེ་འདྲས་ཟེར་སྐྱེས་འདུག་ག་ད་ཨ་མ་དེ་མར་སྐྱེས་ཚར་དུས་དུ་བ། དེ་ཤག་དེ་འདྲས་བཤད་ཀྱི་མི་འདུག་མ་གཏོགས་སྐྱེས་ཚར་དུས་དུ་བ་འོ་འདྲས་བཤད་འདུག་ག་ང་དང་པོ་བྱས་ན་འདི་འདྲས་དཔེ་མི་ལུས་ལེན་དེ་འདྲས་བྱེད་ཡག་གི་དེ་མེད། ག་རེ་ཟེར་ན། ཕག་པ་ལ་སྐྱེ་བ་ལེན་འགྲོ་ཡག་གི་དེ་འདྲས་ལྟས་དེ་འདྲས་མཐོང་སོང་ཟེར་སྔ་ལྟས་དེ་འདྲས། ད་ང་ཚོ་བྱས་ན། གཟབ་གཟབ་ཏོག་ཙམ་བྱེད་མ་ཐུབ་བཞིན། ད་དུང་ཡོང་གི་མ་རེད་ཟེར་དུས་ཐུག་ཡག་ཡོད་མ་རེད། ད་ང་ཚོས་ཅིག་ནོར་དེ་འདྲས་འཚོལ་བ་དང་དེ་འདྲས་ཁ་ཐུག་ལ་ཡ། དགུ་ཐུག་དེ་འདྲས་རྒྱབ་ཅིག་དུ་བ་ད་མིག་རིལ་སློང་བའི་སུ་འདྲ་ད་དུ་བ་ཅིག་ད་རྐང་པ་བཅག་པའི་སུ་འདྲ་ཏོག་ཏོག་བྱུང་དུས་ཡོད་རེད། དེ་ཚོ་དཔེ་གཟབ་གཟབ་བྱས་ཏེ་བཤགས་སྡོམ་དུ་མ་སོང་ནས་བྱེད་མ་ཐུབ་བཞིན། ཨོ་ཙི་ཡིན་འགྲོ་བསམ་བསམ་བྱས་ཁོ་ཚོ་ད་ཁ་གྲག་ཡོད་མ་རེད། དུད་འགྲོ་རེད་བསམ་ཐུབ་ཚོད་དུ་མ་སོང་ནས་བཏང་ཤག་ཤག་བྱས་སྡོད་ད། ངས་ད་གིན་ལབ་བྱུང་ངོ་ལས་དེ་བསགས་པའི་ཁ་ཐུག་དེ་སུ་གང་གིས་རྩད་གཅོད་གཏོང་མཁན་ཡོད་མ་རེད། རྣམ་སྨིན་སྨིན་ཚར་ན་ཁག་པོ་འདུག་ག་ད་ང་ཚོ་གཟབ་གཟབ་བྱེད་རྒྱུ་ཡིན་འདུག་ཏན་ཏན་ཏིག་ཏིག་བྱས་ནས་གཟབ་གཟབ་མ་བྱེད་བཞིན། ད་འདི་མ་ཡོང་ཡག་ཐབས་ཤེས་གཅིག་པུ་དེ་ད་གིན་ང་ཚོས་བྱེད་རྒྱུ་དེ་རེད། ག་རེ་ཟེར་ན་ད་ཚེས་པ་8་དང་15་འདི་འདྲའི་ཁ་ཐུག་ལ་ཡ་གསོ་སྦྱོང་ལེན་ཡག་དེ་ད་གིན་དེ་བཤད་སོང་ང་། འོ་འདྲ་རེ་ཙེ་རེ་ཙེ་ལེན་ཐུབ་ན། སྐྱེ་བ་ཕྱི་མ་ལ་ཡ་དམྱལ་བ་ལ་སྐྱེ་མ་དགོས། ཡི་དྭགས་ལ་སྐྱེ་མ་དགོས། དུད་འགྲོ་ལ་སྐྱེ་མ་དགོས། ང་ཚོས་བཟོ་ཐུབ་ཀྱི་རེད། ད་དེ་འདྲས་མ་བྱས་ན་ཨ་ནི་ཡང་སྐྱེ་བ་ཕྱི་མ་ཕན་ཆད་ལ་ཁག་པོ་ཁག་པོ་རེད། སྡུག་སྡུག་འགྲོ་ཡ་ཞིག་མ་གཏོགས་ཁག་པོ་ཁག་པོ་ཆགས་ཡོང་གི་འདུག་འོ་དེ་རེད་ད། ཚེ་དང་ཆོམ་རྐུན་འཁྲིག་པ་རྫུན་དང་ནི། ཆང་དང་དུས་མིན་ཟས་ལ་ཆགས་པ་དང་ཞེས། མལ་སྟན་མཐོ་ལ་དགའ་དང་གླུ་དག་དང་། གར་དང་ཕྲེང་བའི་ཁྱད་པར་རྣམས་སྤོང་ཞིང་། དགྲ་བཅོམ་ཚུལ་ཁྲིམས་རྗེས་སུ་བྱེད་པ་ཡི། ཡན་ལག་བརྒྱད་པོ་དེ་དག་དང་ལྡན་ན། གསོ་སྦྱོང་འདོད་སྤྱོད་ལྷ་ཀླུ་ཡིད་འོང་བ། སྐྱེས་པ་བུད་མེད་དག་ལ་བརྩེ་བར་གྱིས་ཞེས་ནི། ཨ་ནི་ད་སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཕར་གསུང་གི་ད་འདི་དེ་ལྟ། བསྙེན་གནས་ཡན་ལག་བརྒྱད་ཟེར། བསྙེན་གནས་ཡན་ལག་བརྒྱད་ཟེར་དེ་ང་ཚོ་གྲྭ་པ་རབ་ཏུ་བྱུང་བས་བྱེད་དགོས་ཡ་ཅིག་རེད་ལ། ཨ་ནི་ད་ཁྱིམ་པ་མི་ནག་དང་བཅས་པ་གང་གས་བྱེད་དགོས་ཡག་སོ་ཆགས་བསྡད་རེད་གསུངས་པ་རེད། ད་དེ་སྲོག་གཅོད་པ་ཟེར་གཅིག་རེད་བ། དེ་ནས་མ་བྱིན་པ་ལེན་པ་གཅིག་བྱས། དེ་ནས་རྫུན་དུ་སྨྲ་བ་གཅིག་བྱས། དེ་ནས་འདོད་ལོག་སྤྱོད་པ་བྱས་ནས་དེ་གས་བཞི་བྱས། དེ་སྒང་ལ་ཆང་གཅིག་བྱས། དུས་མིན་གྱི་ཁ་ཟས་གཅིག་བྱས། དེ་ནས་མལ་སྟན་ཆེ་མཐོ་དང་གླུ་དང་གར་ད་འདི་གས་གཅིག་ལ་བཏང་ཞུ་རྒྱུ་རེད། འོ་འདུག་བྱས་ནས་ཁྱོན་བརྒྱད་ཏག་ཏག་འདུག་ག་ད་འདི་གས་བྱུང་ན་ནི་ད་མི་ཚེ་གཅིག་སྲུང་ཐུབ་ན་ནི་ཡག་པོ་ཞེ་དྲག་ཡོད། ད་བསྙེན་གནས་ཡན་ལག་བྱས་ན་འོ་ད་འདུག་སེ་ལབ་ཀྱི་ཡོད་རེད་བ། ཨ་ནི་ཅིག་མི་ཚེ་གཅིག་རང་མ་བྱུང་ནས་ཁ་སང་ང་ཚོ་བཤད་པ་ནང་བཞིན་བྱས་ནས་ཡང་ཚེས་པ་8་དེ་འདྲ་དང་15་དེ་འདྲ་དང་25་དེ་འདྲ་དང་གནམ་གང་དེ་འདྲ་དང་དེ་འདྲ་ལ་ཡང་གང་ཐུབ་ཅི་ཐུབ་བྱས་ནས་གཟབ་གཟབ་བྱས་ནས་སྲུང་ཐུབ་པ་ཡིན་ན། ད་ཕན་ཡོན་ཅིག་ང་ཚོས་བཤད་འདོད་དོ། ད་ཧ་ལམ་དཔེ་དེ་ད་རྒྱུན་ནས་ཕན་ཡོན་ཤོད་མ་ཐུབ་པ་བསམ་གྱིས་མི་ཁྱབ་པའི་ཕན་ཡོན་མང་པོ་ཞིག་རེད། ཁ་སང་ང་ཚོ་ཞུས་ཡོད་འདོད་ད། ཆུ་ལྷུང་བཟེད་གང་ཡར་ཕུལ་བའི་ད་འབྲས་བུ་ལ་ཅིག་བརྩིས་ཡོང་དུས་ད་དཔེ་རྒྱུན་ནས་ཧ་ལས་པའི་ད་ཅིག་འབྲས་བུ་ཤུགས་ཆེན་པོ་ཡོང་གི་འདུག་བ། ད་དེ་ང་ཚོ་ཡིད་མ་ཆེས་པ་ད་ཅིག་སྐྱག་རྫུན་རེད་བསམ་བསམ་ག་དེ་འདྲའི་གི་བསམ་བློ་རྩ་བ་ཉིད་ནས་གཏོང་ཤེས་ཡ་མི་འདུག་རེད་བ། དཔེར་ན་ང་ཚོ་ག་རེ་ཟེར་ན། དཔྱིད་ཀ་འབྲུ་མར་ཤོར་དུས་དུ་འབྲུ་རྡོག་རེ་རེ་སྟོན་ཁ་ལ་འབྲུ་ག་ཚད་ག་ཚད་སྐྱེ་དགོས་སོ། ཉུང་ཤོས་ལ་འབྲུ་10་སྐྱེ་ཆོག་གི་འདུག་བ། ཁོ་འབྲུ་རྡོག་རེ་རེ། མར་ཤོར་ཡག་གི་འབྲུ་དེ་གཅིག་ཤོར། ཤོར་ཡག་གི་འབྲུ་གཅིག་པུ་དེ་ཉི་མ་ཉིན་ཤས་རེ་རེ་བཏབ་ཡིན་ན་ཉིན་ཤས་གཅིག་ནང་ལ་ཡང་འབྲུ་ཉུང་ཤོས་ལ་10་ཏན་ཏན་བརྒྱ་ཆ་100་ཐམ་པ་ཡོད། ད་20་ཡོད་རེད། 30་ཡོད་རེད། མང་པོ་དྲག་ཡིན་ན་ནི་60་70་དེ་འདྲས་ཡོད་སྲིད་པ། ད་སྤྱིར་བཏང་20་30་རྦད་དེ་ཡོད་རེད་ནི། ད་འབྲུ་གཅིག་གིས་འབྲུ་20་ཐམ་པ་སྐྱེ་ཆོག་གི་འདུག་ག་ང་ཚོ་ཁམ་བུ་དེ་འདྲས་ཡང་མར་བཏབ་ཡིན་ན་ལས་མར་བཏབ་དུས་སྒམ་ཚིག་བྱས་གཅིག་རེ་གཅིག་རང་རེད། སྒམ་ཚིག་གཅིག་རང་རེད། དེ་གཞུག་གུ་ཡར་དཔེ་ཁམ་སྡོང་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས། ཨ་ནི་ཁམ་བུ་བཏབ་ཡོང་དུས་ད་ཞེ་པོ་ཁམ་བུ་མང་པོ་བཏབ་ཆོག་གི་འདུག་ཁམ་བུ་དཔེ་རྩ་རེ་གང་ཚད་ཐོག་ཚད་འདྲས་ཁམ་སྡོང་གཅིག་གི་ལས་ལ་ཡ་དེ་འདྲས་སྐྱེ་ཡག་འདུག་ག་ཨ་ནི་ཀུ་ཤུའི་སྡོང་པོ་ད་ག་ནང་བཞིན་རེད་འདུག་ག་ད་དེ་ང་ཚོས་ཡིད་མ་ཆེས་པ་བྱས་སྐྱག་རྫུན་མ་ཤོད། ག་རེ་ཟེར་ན་ཁམ་སྡོང་གཅིག་པོ་ད་ག་ནང་ལ་ཡ། ཁོ་དང་པོ་མར་བཏབ་དུས་སྒམ་ཚིག་གཅིག་ལས་མ་གཏོགས་ཡོད་མ་རེད། ད་དེ་འདྲས་དཔེ་ཁམ་བུ་མང་པོ་དེ་འདྲས་བཏབ་ཡ་དེ་ང་ཡིད་ཆེས་ཀྱི་མི་འདུག་ཟེར་ན་དེ་ང་ཚོ་མིག་གིས་མཐོང་ཡ་འདུག་ག་ ད་མིག་གིས་མཐོང་ཡག་ལ་དེ་འདྲས་ཡོད་པ་ཡིན་ན་མིག་གིས་མ་མཐོང་པ་ལ་ང་ཚོས་ཅིག་ད་ལྟ་འདི་ནང་བཞིན་ནས་བསྙེན་གནས་ཡན་ལག་བརྒྱད་དང་དེ་འདྲས་གང་ག་གསོ་སྦྱོང་དང་དེ་འདྲས་ཚེས་པ་8ལ་ཡང་བླངས་པ་ཡིན་ན། གཟབ་གཟབ་བྱས་བྱས་ནས་རིག་པ་སྒྲིམ་པ་ཡིན་ན་ད་ཕན་ཡོན་ལ་ག་ཚད་དང་ག་ཚད་ཡོད་མ་རེད། ལྷག་པར་དུ་ཕྱིའི་ཅིག་ལོངས་སྤྱོད་ཕར་ད་འབྲས་བུ་སྨིན་ཡག་དེ་ལས་ནང་གི་བསམ་པའི་ནང་གི་ད་ཅིག་ལོངས་སྤྱོད་བྱས་ནས་འབྲས་བུ་སྨིན་ཡག་དེ་ད་སྟོབས་གཅིག་ལ་ཡ་དཔེ་བརྒྱ་འགྱུར་སྟོང་འགྱུར་མང་པོའི་སྟོབས་ཆགས་ཡོད་བྱས་ནས་འོ་ད་དེ་འདྲས་ཟེར་གྱི་འདུག་བ། ཡག་ས་ངོ་ལ་བྱས་ནས་ལས་འོ་དེ་འདྲས་ཡིན་ཆེ་རེད། ད་སྡུག་ས། དཔེར་ན་ཕྱི་ལ་ཅིག་ད་ཅིག་མི་ལ་དཔེ་ཅིག་རྒྱགས་པ་ཞུ་ཡག་སོ་ད་རྡོ་ཞུ་ཡག་སོ་ད་དེ་འདྲས་ཀྱི་བསམ་སྣང་སྐྱེས་པ་དང་བསམ་བློའི་ནང་ལ་ཡང་མི་ལ་ཡང་ཕྲག་དོག་རེད། ཞེ་སྡང་རེད། འདོད་ཆགས་རེད། དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་བསྡད་པ་གཉིས་པོ་བྱས་ན་ད་བསམ་བློའི་ནང་ལ་ཡོད་དོན་རྒྱུ་དེ་ཞེ་པོ་ཅིག་གི་ཉེས་དམིགས་ཆགས་ཡོད་རེད། ད་གང་ལྟར་ཕྱིའི་རྒྱུ་འབྲས་ཀྱི་འཕེལ་ཁ་ཙམ་ཅིག་ནང་གི་རྒྱུ་འབྲས་ལ་ཚུར་བརྩིས་ཡོང་དུས་ད་དེའི་དཔེ་ནང་གི་རྒྱུ་འབྲས་ཀྱི་བརྒྱ་ཆ་1ཙམ་ཅིག་ཕྱིའི་རྒྱུ་འབྲས་ལ་ཡོད་མ་རེད་གསུངས་པ་རེད། ད་དེ་འདྲས་མང་པོ་ཡོང་གི་འདུག་ག་བྱས་ཙང་ད་ཕྱི་ལ་དེ་འདྲས་དཔེ་ཅིག་རྒྱུ་འབྲས་དེ་ང་ཚོ་མིག་མཐོང་ལག་ཟིན་གྱི་ཐོག་ནས་དེ་འདྲས་ཡོང་ཆོག་གི་འདུག་ན། ནང་གི་ང་ཚོ་ཅིག་ད་ལྟ་འདི་གསོ་སྦྱོང་ཡན་ལག་བརྒྱད་དང་དེ་འདྲས་ལེན་ཡག་སོགས་ད་དཔེ་བསམ་གྱིས་མི་ཁྱབ་པའི་དཔེ་ཅིག་ད་ཕན་ཡོན་ཆེན་པོ་ཅིག་ཡོད་པ་ཅིག་ང་ཚོས་100%བཤད་ཆོག་གི་རེད། འོ་འདུག་སེ་ལ་ཁོ་ཁ་ཐུག་དེ་མིག་གིས་མཐོང་པ་ཅིག་དགོས་མ་རེད། ད་ཁ་ཐུག་དེ་མིག་གིས་མཐོང་ཡོང་བ་རྩ་བ་ཉིད་ནས་དགོས་མ་རེད། དཔེར་ན་ང་ཚོ་ཅིག་ཕོགས་དེ་འདྲས་ཅིག་ཡོད་པ་བྱས་བྱས་ལས་ཁུངས་ལས་ཀ་ཕྱིན་པ་ཡིན་ན་ལས་ཚེས་པ་1ལ་ལམ་སང་ཕོགས་ལེན་ཡག་མི་འདུག་ག་གཉིས་ལ་ལེན་ཡག་མི་འདུག་ག་ཨ་ནི་ཟླ་བ་དེ་ཕ་གིར་ཅིག་ཆ་ཚང་གཙང་ཚང་སོང་ནས་ཨ་ནི་ཁོ་རེ་ཅིག་འབྲས་བུ་དུ་མ་སོང་ནས་ཆ་ཚང་བྱས་བྱས་ཕོགས་ཡིན་བྱས་བྱས་ཅིག་ལེན་ཡག་འདུག་མ་གཏོགས་ལམ་སང་སྨིན་ཡག་མི་འདུག་ག་ང་ཚོ་གང་ག་ཞིང་པ་རེད། ང་ཚོ་གང་ག་ཧ་གོ་ཐོན་ས་རེད། སྟོན་ཁ་ཕར་ཤོད་ལོང་མེད་ནས་ཚུར་ལམ་སང་རྔ་ག་འགྲོ་ཡ་མི་འདུག་ག་ཁོ་དུས་ཚོད་སྒུག་སྒུག་འདུག་ག་ད་ག་ནང་བཞིན་ང་ཚོ་བྱས་ཤེས་ཡོད་གི་ཆོས་དེ་གའི་ལས་ཆུད་ཟོས་འགྲོ་ཡ་ཡོད་མ། འཕྲོ་བརླག་འགྲོ་ཡ་ཡོད་མ། གང་ལྟར་འབྲས་བུ་དེ་སྨིན་རྒྱུ་ད་100%གཏན་གཙང་མ་མཁྱེན་རྒྱུ་དེ་འདྲ་རེད་གསུངས་པ་རེད། ད་ང་ཚོ་འབྲས་བུ་སྨིན་སྟངས་ཀྱི་ཐོག་ལ་གཏམ་རྒྱུད་དེ་འགྲེལ་པ་བྱས་ནས་ཞུས་པ་ཡིན་ན་ཞེ་པོ་ཅིག་ང་ཚོ་ཅིག་དུས་ཚོད་འགོར་འགྲོ་ཡག་སོ་ཞིག་རེད་ཤག་མ་གཏོགས་ཅིག་ད་དངོས་གནས་དཔེ་འབྲས་བུ་སྨིན་པ་ད་དེ་ཡག་པོ་བྱེད་མཁན་བྱུང་བ་བྱས་ན་ད་བཀྲ་ཤིས་ལོ་ལེགས། ང་ཚོ་ཨ་ལས་མཐོང་ས་ཁོ་ར་ལས་ང་ཚོ་ཁྱེད་རང་ཚོ་གོ་མྱོང་ཡོད་རེད་ལ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁྲི་བྱང་རིན་པོ་ཆེ། ད་རེས་ཉེ་ཆར་རྒན་ལགས་རིན་པོ་ཆེ་ཟེར་དུས་ད་ཞེ་པོ་ཅིག་དཔེ་གནམ་གྱི་ས་བཀབ་པ་ལྟ་བུ། ད་དངོས་གནས་ཆོས་བྱེད་ཡག་པོ་བྱས་ཉམས་ལེན་སྐྱེལ་བྱས་ཕྱིན་པ་ཡིན་ན་དངོས་གནས་སོ་སོ་སྐྱིད་པ་མི་སྐྱིད་པ་དཔེ་གཞན་ལ་ཕན་པ་བསྟན་པ་འགྲོ་བ་ཡོངས་རྫོགས་ལ་ཕན་པ་ཞེ་པོ་ཅིག་དངོས་གནས་དཔེ་བཀྲ་ཤིས་ལོ་ལེགས་ཡག་པོ་ཞེ་པོ་ཅིག་ཡོང་རྒྱུ་འདུག་ག་ཆོས་བྱས་ན་ད་དེ་འདྲས་ཞིག་ཡོང་གི་རེད་བྱས་ནས་ང་ཚོས་100%ཡོང་རྒྱུ་འདུག་ག་ང་ཚོ་རྗེ་བཙུན་ཙོང་ཁ་པ་ཆེན་པོ་དང་རྗེ་བཙུན་མི་ལ་དེ་ཚོ་གྲས་ཀ་དེ་ཚོ་ཚོང་བརྒྱབ་ནས་ཕྱུག་པོ་ཆགས་བསྡད་ཡོད་མ་རེད། འཇོན་པོ་མགོ་པོ་བཏང་ནས་ཕྱུག་པོ་ཆགས་བསྡད་ཡོད་མ་རེད། ག་གེ་ཡོད་མ། ཁོང་རྗེ་བཙུན་མི་ལ་ལྟ་བུ་ཆགས་སོང་ན་ང་ཚོ་སྤྱི་ཚོགས་སྒང་ནས་བཤད་པ་ན་དཔེ་སྤྲང་པོ་སྤྲང་རྐྱང་རེད། གཞན་པ་ཕར་བཞག་ནས་རྩམ་པ་ཟ་ཡ་ཅིག་ཡོད་མ་རེད་ད། ད་རྗེ་བཙུན་མི་ལ་ཟེར་དུས་དཔེ་ཅིག་ད་དངོས་གནས་ས་དགེ་རྙིང་གསུམ་རིས་སུ་མ་ཆད་པ་གང་གས་རྗེ་བཙུན་མི་ལ་ཟེར་དུས་ད་དཔེ་དགོས་འདུག་ཡ་ཅིག་སྐྱབས་སུ་མཆི་བསམ་བསམ་བྱས་བྱས་གང་གས་བསམ་བློ་ནང་ལ་ཡག་པོ་རེད་བསམ་བསམ་བྱས་ནས་བསམ་བློ་བཏང་ཡོད་ཡ་དེ་ག་རེ་ཆགས་འདུག་ཟེར་ལབ་དུས་ཆོས་བྱས་པའི་འབྲས་བུ་རེད་མ་གཏོགས་ཅིག་གིས་གཞན་རྗེ་བཙུན་མི་ལ་ཟ་ཁང་ནི་མེད། ཚོང་ཁང་ནི་མེད། ལྟོ་གོ་ས་ནི་མེད། ག་གེ་མེད། རྗེ་བཙུན་མི་ལས་མི་ལ་དངུལ་སྟེར་བའི་ལོ་རྒྱུས་ནི་ཤོད་ཡ་ཡོད་མ་རེད། བྱས་ཙང་ཆོས་བྱས་ན་ཡག་པོ་ཡོང་གི་ཡོད་པ་འདི་སྔར་གྱི་ལོ་རྒྱུས་ནང་ལ་རྗེ་བཙུན་རྙིང་པའི་ཁ་ཐུག་ལས་མང་ད་ཐག་ཆོད་ཅིག་ཡོང་གི་འདུག་ལ། དེ་བྱས་ང་ཚོ་ཅིག་ད་གོ་ས་ང་ཚོའི་མཐོང་ས་ལས་རྒན་ལགས་རིན་པོ་ཆེ་ཟེར་དུས་ཞེ་པོ་ཅིག་ད་བསམ་གྱིས་མི་ཁྱབ་པ་སྐྱིད་པོ་དཔེ་ཞེ་པོ་ཅིག་སོ་སོ་སྐྱིད་པ་མི་སྐྱིད་པ་ཡག་པོ་ཞེ་པོ་ཅིག་ཡོང་ཐུབ་སོང་ངོ་། ཁྱེད་རང་ཚོ་ཁྱིམ་ཚང་སོ་སོ་ནང་ལ་ཡོད་དུས་འཇོག་གི་ཁྱིམ་ཚང་ད་ལྟ་ཅིག་ཁྱིམ་ཚང་ནང་ལ་ཡོད་དུས་འཇོག་དེ་ད་དགོན་པ་ཁག་ལ་ཡོད་དུས་འཇོག་གཉིས་པོ་ཁྱེད་རང་ཚོ་ཕ་མ་སྤུན་ཀྱག་དེ་གའི་ཚུལ་ཅིག་བསྡུར་བྱས་ཅིག་ལྟོས་ད། ད་ཁོང་ཚོ་དཔེ་སྐྱེས་བུ་དམ་པ་དེ་ཞེ་པོ་དེ་འདྲ་རྩ་ཆེན་པོ་བྱས་ད་ལྟ་དཔེ་ཆ་བལྟས་པའི་རྟོགས་པ་ཡོན་ཏན་གཉིས་རྒྱས་ཤིག་བྱས་དེ་འདྲ་རང་ཆགས་འདོད་མ་དེ་རྩ་བའི་བསྡུར་ཡ་མེད་པ་དེ་གསལ་པོ་རེད་འདུག་ག་ཁོ་ཆོས་བྱེད་མཁན་དེ་སྐྱིད་པོ་ཡོད་པ་དེ། ཨ་ལས་གཞན་པ་སྐྱེ་བ་ཕྱི་མའི་མདུན་ལམ་དང་དེ་འདྲའི་གི་ཐོག་ལ་ད་ང་ཚོ་གཏན་འཁེལ་བྱས། ད་ཚེ་འདི་ལུས་དེར་ད་ཅིག་ཁ་སྐྱིད་པ་ད་ཅིག་དེ་འདྲ་ཅིག་ལ་བསམ་བློ་བཏང་ནས་ལས་ཞེ་པོ་ཅིག་གི་སྐྱིད་པོ་བྱས་ནས་སྡོད་ཡག་འདུག་ག་འོ་ཐུགས་སུ་རེད། ཁྱེད་རང་ཚོ་མར་ཞིང་ཁ་སྒང་དུ་མར་མཐོང་ཅིག་གི་དཔེ་ཉི་མས་དཔེ་གདུང་དཔེ་ཞེ་པོ་ཅིག་དཔེ་དཀའ་ལས་ཁ་གཏོང་ག་དཔེ་རྔུལ་ནག་ཨོང་ཀྲོ་རྒྱབ་པའི་ཁ་ཐུག་ལ་དེ་དུས་ང་ཚོ་ཡའི་དགོན་པའི་ནང་ལ་ཡ་ཁྲིམས་ནང་ལ་ཡ་དེ་དཔེ་འབོལ་པོ་ཞེ་པོ་ཅིག་སྒང་ལྷོད་ལྷོད་བྱས་བསྡད་ཤག་འོ་ཐུགས་སུ་རེད་བ། ཨ་ལས་ཚེ་འདི་ལ་སྡུག་བསྔལ་ལས། ཁོ་ཆོས་བྱེད་མཁན་དེ་ལ་ཡང་འབྲས་བུ་ཡོད་པ་གཅིག་དང་ཆོས་མ་བྱས་པ་ཞིག་སྡིག་པའི་ལས་འབྲས་བུ་དེ་ལ་འབྲས་བུ་མེད་པ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ག་བྱས་ཙང་ད་འདི་གས་ང་ཚོ་ཟ་སོང་སི་བྱས་ནས་རིག་པ་སྒྲིམ་རྒྱུ་ཡིན། ད་འདི་ཡིན་གཅིག་མིན་གཅིག་གི་སྡོམ་པ་ཟེར་མཁན་ལེན་དགོས་མ་རེད། ད་འདི་གས་མི་ཚེ་གཅིག་ལ་ཡ་ཨ་ནི་གཅིག་ད་སྲོག་ལ་ཐུག་ནས་ལས་བྱེད་ཀྱི་མེད་བྱས་ནས་སྡོམ་པ་ལེན་ཞུ་རྒྱུ་དེ་ལ་དགེ་བསྙེན་གྱི་སྡོམ་པ་ཟེར། བསྙེན་གནས་ཡན་ལག་བརྒྱད་ཟེར་འོ་དེ་རེད། ད་མི་ཚེ་གཅིག་མིན་པ་བྱས་གཅིག་ཚེས་པ་15དེ་འདྲས་དང་10དེ་འདྲས་དང་སྣ་ལྔ་དེ་འདྲས་ཚེས་བཟང་དེ་འདྲས་དེ་འདྲས་ཁ་ཐུག་ལ་ཡང་ཨ་ནི་སོ་སོའི་རིག་པ་བསྒྲིམས་ནས་ཡིན་གཅིག་མིན་གཅིག་གི་བླ་མ་དེ་འདྲའི་སྐུ་མདུན་ལ་ཕྱིན་རྗེས་ཡིན་གཅིག་མིན་གཅིག་ལེན་དགོས་ཟེར་མཁན་ཡོད་མ་རེད། ཨ་ནི་སོ་སོས་མར་རིག་པ་བསྒྲིམས་རྗེས་ལེན་བཤད་པ་ནི་དེ་ལ་ཡང་བསྙེན་གནས་ཡན་ལག་བརྒྱད་པ་བྱས་ནས་འོ་ད་ཐུགས་སུ་ལབ་འདུག་ད་དེ་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་ཡོད་རེད། ད་འོ་དཔེ་མི་སྲིད་ལེན་དགོས་ཀྱི་ཡོད་རེད། ད་ང་ཚོ་གཏམ་རྒྱུད་ཞིག་དང་འབྲེལ་བ་བྱས་པ་ནི་ཁྱེད་རང་ཚོ་གོ་ཡ་གོ་ཐོར་ལ་ང་ཚོ་གཅིག་ཡོད་པ། དཔེར་ན་སྔོན་མ་རྔོན་པ་རི་དྭགས་རྒྱག་མཁན་གཅིག་གིས་ཨ་ནི་ད་བླ་མ་གཅིག་སྐུ་མདུན་ལ་བཅར་རྗེས་ཁོ་ག་རེ་བཤད་པ་རེད་ཟེར་ན། ང་མཚོན་ན་ཁོང་ལ་རྒྱུན་ནས་ད་རི་དྭགས་རྩ་བ་ཉིད་ནས་རྒྱག་གི་མེད། སྡིག་པ་རྩ་བ་ཉིད་ནས་བསགས་ཀྱི་མེད། འོ་ཐུགས་སུ་ལབ། ད་རེད་དེ། མཚོན་ན་ཁོང་ལ་ཁོས་ཁས་ལེན་བྱས་སྡིག་པ་བསགས་ཀྱི་མེད་བསམ་བསམ་བསམ་བློ་བཏང་བྱས་བསྡད་ཙང་ད་ཁོ་སྐྱེ་བ་ཕྱི་མ་དེ་འདུག་སེ་མར་སྐྱེས་འགྲོ་དུས་ད་ཉི་མའི་གུང་ལ་ཅིག་ད་ཁོ་ཕ་གིར་ཅིག་ཕར་ཕྱོགས་དེ་ཅིག་མི་ཅིག་ལ་སྐྱེས། དེའི་ཚུར་ཕྱོགས་དེ་ཅིག་ལྷ་མོའི་སོར་ཟེར་འདྲེ་གི་བུད་མེད་ལྔ་ཙམ་ཅིག་ཡོད་དུས་འགྱོ་བྱས། ཉི་མའི་གུང་ལ་དེ་གས་གང་ག་ལོ་ཁྱི་ཆགས་ནས་ཁོ་ལ་ཡ་སོ་བརྒྱབ་བྱས་འདུག་སྡོད་ཡ་བྱས། མཚོན་ན་ཁོང་ལ་ཡ་དེ་གས་གང་ག་དཔེ་བུད་མེད་དཔེ་ལྷའི་བུ་མོ་ནང་བཞིན་དཔེ་མཛེས་ཤིང་ཡིད་དུ་འོང་བ་འདྲ་ཆགས་བྱས། དེ་གས་གང་ག་ཁོ་ལ་ཡ་ཞབས་ཕྱི་ཞུས་དེ་འདྲ་བྱས་ནས་ཁོ་སྐྱིད་པོ་ཞེ་པོ་བྱས་ནས་སྡོད་ཡག་གི་འོ་དེ་འདྲས་ཀྱི་ཅིག་ཡོང་གི་འདུག་ག་ད་ཉི་མའི་གུང་ལ་ཞེ་པོ་ཅིག་མྱངས་འགྲོ་དགོས་པ་དེ་ག་རེ་བྱས་ནས་ཁོ་ཉི་མའི་གུང་ལ་རི་དྭགས་རྒྱག་གི་ཡོད་རེད། རྔོན་རྒྱག་གི་ཡོད་རེད། སྡིག་པ་བསགས་ཀྱི་ཡོད་རེད། འོ་དེ་རྣམ་སྨིན་རེད། མཚོན་ན་ཁོང་ལ་ཁོ་སྐྱིད་པོ་ཞེ་པོ་བྱས་ནས་སྡོད་ཡག་དེ་ཁོ་མཚོན་ན་ཁོང་ལ་ངས་སྡིག་པ་བསགས་ཀྱི་མེད་བྱས་ནས་འོ་འདུག་འདི་བྱས་ཞུས་ཙང་། ད་ང་ཚོས་བྱས་ན་ཁོ་ཆོ་ཀུན་སྙིང་སུ་ཆགས་འགྲོ་གི་འདུག་བ། མཚོན་ན་ཁོང་ལ་ཁོ་རི་དྭགས་རྒྱག་ག་ནག་ཁུང་ནང་ག་པར་རི་དྭགས་རྒྱག་ག་འགྲོ་གི་རེད་བསམ་བསམ་ཞིག་ཡོད་རེད་དེ། ཁས་ལེན་ཞིག་བྱས་པ་ཡིན་ན། ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་ཡོད་རེད། ཁས་ལེན་བྱས་རྗེས་ཁས་ལེན་དེ་ཇི་སྲིད་ཁས་ལེན་དེ་མ་དོར་བ་དེ་སྲིད་དུ་ཁོ་དགེ་བ་རླབས་ཆེན་པོ་ཅིག་རྒྱུན་དུ་མ་སོང་ན་ནས་འཕེལ་འཕེལ་བ་ཡོད་རེད་ད། ད་ད་ག་ནང་བཞིན་བྱས་ནས་དུག་སེ་སྔོན་ལ་ཁས་ལེན་བྱས་པ་ནི་ལས་ད་ག་ནང་བཞིན་རེད། ད་དཔེ་ཆ་བཞག་ན་ད་ནས་བཟུང་ང་དཔེ་ཆང་བཙོང་བྱས་འཚོ་བ་སྐྱེལ་གྱི་ཡིན་ཟེར་འདྲ། ད་ནས་བཟུང་ང་དཔེ་བཤད་བྱས་བྱས་འཚོ་བ་སྐྱེལ་གྱི་ཡིན་ཟེར་འདྲ། སོ་སོ་འཚོ་བ་དངོས་སུ་དེ་འདྲས་སྐྱེལ་བཞིན་མེད་ན་ལས་ཁས་ལེན་བྱེད་ཀྱི་བསྡད་པ་ཡིན་ན། ད་ངས་གཞུག་གུ་དེ་ཁས་ལེན་དེ་འགྲིག་མ་སོང་། ད་སྡིག་པ་ཆེན་པོ་ཞེ་པོ་ཅིག་རེད་བསམ་དེ་འདྲས་ཀྱི་བསམ་བློ་དེ་མ་སྐྱེས་བར་དུ་སྡིག་པ་སྐྱེལ་གྱི་བ་ཡོད་ད། སྡིག་པ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོ་དུག་སེ་སྔོག་དེ་ཁས་ལེན་བྱེད་རྒྱུ་ཡོད་མ་རེད་ཟེར་དུ་འོ་དེ་རེད་བ། ཅིག་ཡག་ས་སྔོག་དེ་ཁས་ལེན་བྱེད་དགོས་རེད་བྱས་ནས། ད་ཁོ་ད་ལྟ་ཤན་པ་དེ་ཅིག་ཟི་ནང་ཁོང་ལ་འདུག་སེ་ཅིག་ད་སྔོན་དུ་མ་སོང་ནས་རྒྱག་གི་མེད་བྱས་འདུག་བྱས་བྱས་བསྡད་ཙང་ཨ་ནི་ཁོ་ཁས་ལེན་བྱས་བྱས་གཞུག་གུ་སྐྱིད་པོ་ཞེ་པོ་ཅིག་བྱུང་བཅུག་པ་དེ་ནི་ང་ཚོ་ལོ་རྒྱུས་ནང་ལ་ཞེ་པོ་ཅིག་ཡོང་རྒྱུ་འདུག་བ། འོ་འདུག་སེ་རེད་ད། ད་ང་ཚོ་དེ་འདྲ་མ་ཚེ་འགྲོ་གི་འདུག་ཨ་ལེ་ཞེ་པོ་ཅིག་འགོར་འགྲོ་གི་འདུག་འོ་ད་འདི་འདྲས་བྱས་ད་ཚེ་བཏང་ཟེར་དུས་སྲོག་གཅོད་དེ་རེད། ཆོམ་རྐུན་ཟེར་དུས་རྐུ་མ་རྐུ་ཡ་བྱས། འཁྲིག་པ་ཟེར་དུས་ད་ང་ཚོ་འདོད་པ་སྤྱོད་ཡ་དེ་རེད་བ། རྫུན་བྱས་ཨ་ནི་རྫུན། ད་འདི་གས་རྩ་བ་བཞི་བྱས། དེ་སྒང་ལ་ཆང་བྱས་ནས་ལྔ་བྱས། དོན་མེད་ཀྱི་ཟས་ཀྱི་དྲུག་བྱས། མལ་སྟན་ཆེ་མཐོ་ཟེར་དུས་བདུན་བྱས། དེ་ནས་གླུ་བྱས་གར་བྱས་ཕྲེང་བ་བྱས། འདི་གས་གཅིག་ལ་བཏང་ཞུ་རྒྱུ་བརྒྱད། འོ་བསྙེན་གནས་ཡན་ལག་བརྒྱད་ཟེར་དུས་འོ་འདི་གས་ད་འདི་གས་ང་ཚོ། ད་ནམ་རྒྱུན་ང་ཚོ་ཨ་མཆོག་ལ་དུ་བ་བཏགས་སྡོད་ཡག་སོ་ད་ལག་པ་ཆུ་ཚོད་གོན་སྡོད་ཡག་སོ་ད་དེ་འདྲས་ཅིག་ཡོང་གི་རེད་བ། རྒྱལ་པོའི་ལི་ཁྲི་བཏགས་སྡོད་ཡག་སོ་ད་ད་ཚེས་པ་8་ཉིན་ཀ་སོ་སོའི་བསྙེན་གནས་ལེན་ཡག་པོ་བྱས་ཤིག་བསམ་བསམ་ད་དེའི་ཉིན་ཀ་ཕར་བབས། དེ་གང་ཕར་ད་ཅིག་ཕར་པི་ཤ་བྱས་ནི་དེའི་ཉིན་ཀ་ཕར་པི་ཤ་ནི་ཡག་པོ་ཞེ་པོ་ཅིག་ད་དེ་རིང་ང་བསྙེན་གནས་ཡན་ལག་བརྒྱད་ལེན་པས། དེ་རིང་ང་ཅིག་ད་ཁ་ད་དུ་བ་བདག་པོ་མ་བརྒྱབ། ད་དེ་རིང་ང་ཡང་ཅིག་བསྙེན་གནས་ཡན་ལག་བརྒྱད་ལེན་བྱས་བསྡད་ཤིག་མི་དེ་ཡིན་བསམ་བྱས་འདུག་སྡོད་ཤིག་ད་ཡག་པོ་ཞེ་པོ་ཅིག་རེད། ད་དེ་ང་ཚོ་ཏིས་བྱེད་དགོས་རེད། ད་ལྟ་རྒྱ་མིའི་ནང་ལ་ཞེ་དྲག་ཡོད་རེད་ད། ཧ་ལས་པ་ད་མང་པོ་ཡོད་རེད། རྒྱ་མི་ལས་ཁུངས་ནང་སྡོད་མཁན་ཅིག་ད་དམག་དཔོན་ཆེན་པོ་དེ་འདྲ་གི་དཀྱིལ་ལ་ཞེ་དྲག་ཡོད་རེད། ང་ཚོ་ད་ང་ཚོ་འདིར་ཅིག་ད་མི་འདིའི་ལུང་པའི་ནང་འདུག་བསྡད་ཤེས་པ་མ་གཏོགས་ཕྱི་ལོགས་ལ་མར་འབྲེལ་བ་ཟེར་མཁན་མེད་ཙང་འདུག་གོ་མ་ཚོད་པའི་བཟོ་ཆགས་འགྲོ་གི་རེད་མ་གཏོགས། ད་རྒྱུན་ནས་དཔེ་ཧ་ལས་པ་ཁོ་རེ་ཞེ་པོ་ཅིག་དཔེ་ད་ཤོད་རྒྱུ་ཡོད་རེད། དཔེ་མི་ཚེ་ཁོ་རང་ཁས་ལེན་གི་ཡིན་ཟེར་འདྲ་རྒྱ་མི་མང་པོ་འདུག་ག་འོ་དེ་རེད། དཔེ་མི་སྲིད་མང་པོ་འདུག་དེ་ཁྲིམས་ལྔ་འདུག་ག་ཁྲིམས་ལྔ་དང་ཁྲིམས་བརྒྱད། ད་དེ་ཁྲིམས་བརྒྱད་པོ་དེ་བ་ད་འདུག་སེ་ཕར་ལབ་འགྲོ་གི་ཡོད་རེད། ད་དེ་གས་དཔེ་མི་ཚེ་ཁོ་རང་ཁས་ལེན་དུས་ནི་རྒྱ་མི་མང་པོ་ཡོད་རེད། ང་ཚོ་བོད་པ་ཆོས་དར་སའི་ལུང་པ་ལ་སྐྱེས། ཅིག་བླ་མ་དགེ་བའི་བཤེས་གཉེན་དེ་འདྲས་ཞལ་མཇལ། ཆོས་དེ་འདྲས་ཨ་མཆོག་ནང་ལ་མར་ཕྲན་བུ་ཕྲན་བུ་རེ་ཞིག་གོ་དེ་འདྲས་ཡོད་རེད་དེ། ད་དུང་འདུག་སེ་འཛུལ་འཛུལ་ཕྱིར་བྱས་འདུག་སེ་མི་ཚེ་སྐྱེལ་ཡག་སོ་ཆགས་ཤིང་ཨ་ནི་སྐྱོ་པོ་རེ་ཆགས་སོང་ང་། ཁོང་ཚོའི་ལུང་པ་ལ་ཆོས་དར་གི་ཡོད་མ་རེད། བླ་མ་དགེ་བའི་བཤེས་གཉེན་བྱས་ནས་ཡོད་མ་རེད། དགོན་པ་བྱས་ནས་ཡོད་མ་རེད། གྲྭ་པ་བྱས་ནས་ཡོད་མ་རེད། དཔེ་ཆ་ཁྲིད་མཁན་བྱས་ནས་ཡོད་མ་རེད་དེ། ཡང་བསྡད་ཡ་ལས་ས་ཡོང་འགྲོ་སོང་བཏང་འདུག་བྱས་བྱས་ཅིག་ཞུས་བྱས་ཅིག་ཡོང་གི་ཡོད་རེད་པ། བྱས་ཙང་འདི་ག་ཚོད་ཅིག་དཀའ་ལས་རྒྱག་གི་ཡོད་རེད། ད་ང་ཚོས་ཏིག་ཙི་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། ང་ཚོ་ཁ་སང་སྔོན་མ་ང་ཚོ་ཕྱོགས་གཏོགས་ཞུས་ཟིན་མིན་པ། ང་ཚོ་ག་རེ་ཟེར་ན་སྐྱེ་བ་སྔ་ཕྱི་ཁས་བླངས་མཁན་གྱི་མི་ཞིག་རེད། ད་སྐྱེ་བ་སྔ་ཕྱི་ཁས་བླངས་མཁན་གྱི་མི་ཞིག་ཟེར་དུས་ད་སོ་སོའི་མི་ཚེ་ནང་ལས་ཀ་བྱེད་སྟངས་དང་བསམ་བློ་བཏང་སྟངས་དེ་ཁག་གཉིས་མ་གཏོགས་ད་ལྟ་ལ་རྒྱུན་དེ་ཁག་གཅིག་ཚེ་འདི་སྒང་གི་ལྟོ་གོས་ཀྱི་དོན་དག་ལ་མ་བཏང་རང་བཏང་དེ་དངོས་གནས་ངས་དེ་ནས་མར་བཤད་འདུག་ད་ཚེ་འདི་སྒང་གི་ལྟོ་གོས་དོན་དག་བསམ་བློ་རྩ་བ་ཉིད་ནས་མ་གཏོང་འདི་ལབ་ཀྱི་ཡོད་མ་རེད། ད་དེ་དངོས་གནས་མ་བཏང་རང་བཏང་རེད། ཁྱེད་རང་ཚོ་བཏང་དགོས་བྱེད་ཀྱི་རེད། ད་ཁོ་བརྒྱ་ཆ་དེ་མ་སོང་ན་རེད། ཕལ་ཆེར་50%ཐམ་པ་དེ་ཚེ་འདི་སྒང་གི་ལྟོ་གོས་ཀྱི་དོན་དག་ལ་བཏང་། 50%ཐམ་པ་དེ་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་འཚོ་གོས་ཀྱི་དོན་དག་ལ་ཕར་བཏང་བཞག་ན། ཡག་པོ་ཞེ་དྲག་ཡོད་རེད་བ། ཁོ་གཅིག་སྐྱེ་བ་ཕྱི་མའི་མདུན་ལམ་བྱས་ཡོད་པ་བྱས། རྐང་པ་བཙུགས་ས་བྱས་ཡོད་པ་བྱས། ཚེ་འདིའི་གཅིག་ད་གཅིག་སོ་སོ་གཅིག་ད་གྲོད་ཁོག་རྒྱག་ཡ་ད་གཅིག་གོས་ལོག་གོན་ཡ་ད་བུ་ཕྲུག་གསོ་སྐྱོང་བྱེད་ཡ་ད་དེ་འདྲའི་ས་མཚམས་དུ་བྱས་གཅིག་ཡོད་པ་བྱས། འདུག་ཕྱིར་ད་ཁོ་ཡག་པོ་ཞེ་དྲག་འདུག་བ། ད་དང་པོ་སྐྱེས་ཡོང་དུས་ནས་དཔེ་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་དང་ཕ་མ་དང་བཅས་པ་གང་ག་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་མཁན་ཅིག་ལ་སྐྱེས་བསྡད་པ་ནི་དེ་གནས་ཚུལ་ཁག་ཁག་རེད། ཨ་ནི་ང་ཚོ་མི་ཨུ་ཚུགས་རྒྱབ་བྱས་སྐྱེ་བ་སྔ་ཕྱི་ཡོད་རེད་ད་སྐྱེ་བ་ཕྱི་མའི་མདུན་ལམ་བཙལ་དགོས་རེད་ཟེར་ནས་དེ་ང་ཚོ་ལབ་ཡ་མི་འདུག་ག་ད་ང་ཚོ་སྐྱེ་བ་སྔ་ཕྱི་100%ཐམ་པ་ཁས་བླངས་ཚར་མཁན་གྱི་མི་ཞིག་རེད་བ། ང་ཚོ་བསམ་བློ་ལ་ཡོད་རེད་ཟེར་གྱི་ཡོད་རེད་ཡོད་རེད་ལ། ལུང་པའི་ནང་དུ་ཕར་ཚུར་སྐད་ཤོད་རེས་རྒྱག་དུས་ལ་ཡོད་པའི་བཟོ་འདྲ་རྐྱང་རྐྱང་ཅིག་བཤད་ཡོང་གི་འདུག་ད་དེ་ཕལ་ཆེར་སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པ་བྱས་ན་ང་ཚོ་བསམ་བློ་བཏང་ན་ཕལ་ཆེར་ཡོད་པ་ད་གཏན་འཁེལ་རེ་ཞིག་རེད་ཤག་མ་གཏོགས་མེད་པའི་རྒྱུ་མཚན་ཤོད་ཡ་མི་འདུག་ད་དེ་ཤག་རྒྱ་ནག་རེད་ཅིག་ཕྱི་རྒྱལ་དུ་བ་ད་ག་ས་ག་ལ་ཡ་སྐྱེ་བ་སྔ་ཕྱི་ཡོད་པའི་ར་སྤྲོད་རེད་དེ་མང་པོ་ཞེ་པོ་ཅིག་བཤད་ཡོང་གི་འདུག་ག་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུ་རྒྱུ་བྱུང་ང་། འོ་དེ་ད་གཅིག་པ་ཅིག་རེད། སྐྱེ་བ་སྔ་ཕྱི་ཡོད་ཐག་ཆོད་དེ་འདྲ་རེད་མ་གཏོགས་ཅིག་མེད་འགྱོ་དེ་འདྲ་རྩ་བ་ཉིད་ནས་མ་རེད། ཨ་ནི་ལྷ་དང་ཀླུ་དང་འདྲེ་དང་ཟེར་གཅིག་བྱས་མ་བྱས་ས་དེ་ཚོ་འདུག་ག་ང་ཚོ་ཁ་སང་ཉིན་དུ་ད་ད་ཉིན་ཤིན་ཏུ་ཕྱོགས་གཏོགས་ཞུས་ཚར་མ། རིག་གནས་གསར་བརྗེ་པའི་དོ་དང་པོ་དེའི་སྒང་ལ་ཡང་ཁོ་རང་ལྷ་བཞུགས་མཁན་བསྡད་ཀྱི་ཡོད་མ། ལྷ་ཕེབས་མཁན་བསྡད་ཀྱི་ཡོད་མ། ལྷ་ཕེབས་ནས་འཐབ་འཛིང་རག་གི་ཡོད་པ་དང་སྲོག་ཤོར་གྱི་ཡོད་པ་ཧ་གོ་གི་ཡོད་དེ་གཅིག་ཕེབས་ཡོང་དུས་བྱེད་ཡ་ཅང་མི་འདུག་ག་ཕེབས་བྱས་གཅིག་ལུང་བསྟན་རེ་བརྒྱབ་ཡོང་དུས་ཁ་ཤས་ཁ་ཤས་ཐིག་གི་ཡོད་རེད། ཁ་ཤས་ཁ་ཤས་ཐིག་གི་ཡོད་མ། གཅིག་ཕེབས་ཡ་ཞིག་འདུག་ག་དེ་ཁོ་རང་ཕེབས་ཡིན་ན་ཁོ་རང་གྱོང་རག་གི་ཡོད་པ་ཁོ་རང་ཧ་གོ་གི་ཡོད་རེད། ཁོ་རང་ཕེབས་འདོད་ལངས་ཀྱི་ཡོད་མ་རེད་དེ་གཅིག་ཕེབས་ཡོང་དུས་ཡང་གཅིག་འདུག་ག་དེ་སྤྱིར་བཏང་མི་དང་མ་འདྲ་ཚེ། མི་ནམ་རྒྱུན་དཔེ་ཉམ་ཆུང་དཔེ་ཞེ་པོ་ཅིག་དཔེ་ཅིག་དཔེ་སྤྱིར་བཏང་དཔེ་ཁ་ཡ་གྲག་མ་ནུས་ཅིག་ནས་དེ་འདྲས་ཅིག་བཞུགས་དུས་ད་མི་དཔེ་མ་འདྲ་ཆགས་བསྡད་པ་ཅིག་ད་དེ་དེ་ཅིག་བཞུགས་དུས་དཔེ་ནམ་རྒྱུན་མི་དེ་རྒྱུན་ནས་རེད་མི་འདུག་ག་ཟེར་ཅིག་དེ་འདྲས་ཅིག་ཆགས་རྒྱུ་འདུག་ག་བྱས་ཙང་འདི་ཡོད་པའི་རྟགས་བསྟན་དགོས་རེད་མ་གཏོགས་མེད་པའི་རྟགས་རྩ་བ་ཉིད་ནས་བསྟན་གྱི་ཡོད་མ་རེད། ད་ང་ཚོ་འདི་གའི་ཟ་སོ་སི་བྱས་ནས་རིག་པ་སྒྲིམ་ཤོག་ཨ། ད་ཅིག་དཔྱིད་ཀ་དེ་འདྲས་དང་སྟོན་ཁ་དེ་འདྲས་ཅིག་ལས་ཀ་མང་པོ་ཡོད་དུས་པའི་ཁ་ཐུག་ལ་ཡ་ལན་ཞུས་ཟིན་ན་ནི་ཁག་པོ་རུ་ཆགས་འགྲོ་གི་རེད་བ། ད་ད་ལྟའི་ཁ་ཐུག་ལ་ཡང་ཅིག་ལས་ཀ་ཟེར་མཁན་དམིགས་བསལ་མཁན་མེད་ཙང་དེ་འདྲའི་ཁ་ཐུག་ལ་ཡང་དེ་འདྲའི་ཏིག་ཏིག་ཙམ་ལེན་ཐུབ་ན། འོ་དེ་རེད། ད་སྤྱིར་བཏང་ཡིན་གཅིག་མིན་གཅིག་གི་ཚེས་པ་8་དང་15་དང་དེ་འདྲའི་སྒུག་དགོས་ཡ་ཅང་ཡོད་མ་རེད་བ། མི་ཚེ་སྒུག་གི་ཡོད་མ་རེད། མི་ཚེ་མེད་ཅིག་ཚེས་པ་8་དང་15་བྱས་དེ་འདྲའི་ཏིག་ཏིག་བྱས་ནས་ཐག་རེད་དེ་མ་སོང་ན་ཆོས་བྱས་སྡོད་ཐུབ་མཁན་ཅིག་ཡིན་རོགས་བྱས་ན་ད། ང་ཚོས་དཔེ་འདི་བྱས་ཆོག་གི་རེད་དེ་མི་ཚེ་ག་དུས་འགྲོ་འགྲོ་ཡིན་མིན་རྒྱུན་ནས་ཞུ་ཡ་མི་འདུག་ག་ རྩ་བ་ཉིད་ནས་ཤོད་ཡ་མི་འདུག་ང་ཚོ་དེ་ཁྱེད་རང་ཚོ་མང་པོ་ཕར་བཞག་ནས་ང་ཁ་མར་ལོག་ནས་མར་བཤད་དུས་ནི་ང་ཡིན་ནའི་ལས་སང་ཉིན་སྡོད་འགྲོ་ཡོད་དམ་མེད་དེ་ངས་ཐག་གཅོད་གཏོང་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ག་དུས་འགྲོ་འགྲོ་ཡོད་དམ་ག་དུས་འགྲོ་འགྲོ་ཡོད་ཤི་རྒྱུ་ནི་རྟེན་གཙང་མ་ཁྱད་མཚར་བྱས་དེ་དུས་ཡོང་གི་རེད་ཟེར་ཟེར་ཡ་མེད་པ་བྱས། ད་དེའི་ཁ་ཐུག་དེ་སྐྱེ་བ་ཕྱི་མའི་མདུན་ལམ་དུ་མ་སོང་ནས་ཅིག་བཙལ་མ་ཐུབ་བཞིན། ད་ང་ཚོ་ཚེ་འདི་གང་དོན་དག་གཅིག་པོ་ལ་ཕྱིན་བཞག་ན་ཚེ་འདི་གང་གི་དོན་དག་ཅིག་ནོར་བསགས་ཡག་སོ་ད་དེ་འདྲའི་ད་ང་ཚོ་ཙི་ཙི་བསགས་ཐུབ་ཀྱི་འདུག་བ། ཙི་ཙི་ང་ཚོ་ཅིག་དེ་འདྲའི་ད་ཁ་ཅིག་གི་གྲོག་མ་དེ་འདྲ་ཞེ་པོ་བསགས་ཤུགས་ཀྱི་འདུག་བ། ང་ཚོ་ལ་ཨོ་སོགས་ཁྱད་པ་འདུག་བ། ང་ཚོ་ཤོག་ཐོ་མཐོང་མྱོང་ཡོད་ཨ། རྨོངས་པ་རྒྱག་དུས་ད་ཞེ་པོ་ཅིག་བཏོན་ཡོང་གི་འདུག་བ། ང་ཚོ་སུ་གཅིག་གིས་བཟོ་མ་ཐུབ་པ་དེ་ནི་སྦྲང་རྩི་ཟེར་འདྲའི་སྦྲང་ནོར་བུ་ད་ཙི་ཙི་བང་ཁུ་ཞེ་པོ་ཅིག་བཟོས་ཡོང་གི་འདུག་བ། མིས་བཟོས་ན་བཅུད་མེད་འགྱོ་ཞིམ་པོ་མེད་འགྱོ་ཅིག་བང་ཁུ་བཟོས་ཡོང་དུས་ཞེ་པོ་ཅིག་དཔེ་གཟུགས་པོ་བཅུད་ཆེན་པོ་ཡག་པོ་གོང་བའི་ཆ། ང་ཚོ་མིས་བཟོ་མ་ཐུབ་དུས་ཅིག་ཚེ་འདི་གང་གི་དཔལ་འབྱོར་བཟོ་ཡ་ད་ཅིག་དེ་འདྲའི་ཅིག་གི་རྩིས་ཞུ་ན་ང་ཚོ་དེ་མི་དེ་དེ་འདྲའི་གི་དེ་འདྲའི་ཅང་རེད་མི་འདུག་བ། དེ་ལས་དོན་འགྲུབ་ཅིག་དཔེ་ཅིག་ཞེས་པའི་དེ་འདྲའི་ཤོག་ཐོ་ཡོང་གི་འདུག་བ། བྱས་ཙང་ང་ཚོ་ད་འཇིག་རྟེན་ཕྱི་མའི་ང་ཚོ་རྐང་པ་གཉིས་མ་བཙུགས་རང་བཙུགས་རེད་ད། ཕྱེད་ཀ་ཚེ་འདི་གང་གི་ལྟོ་གོས་དོན་དག་ལ་སྐྱེ། ཕྱེད་ཀ་དཔེ་འཇིག་རྟེན་ཕྱི་མ་མན་ཆད་ཀྱི་སྐྱེ་བ་ཕྱི་མ་མན་ཆད་ཀྱི་མདུན་ལམ་བཙལ་ཡ་གང་ལ་བསམ་བློ་མ་བཏང་ཞིང་། ད་སྐྱེ་བ་ཕྱི་མ་མེད་རོགས་བྱས་ན་ད་གཅིག་རེད་བ། ཁོ་ཚེ་འདི་ག་ཨ་ནི་ག་ཚད་འཁྲབ་ཀྱི་ནས་དཔེར་ན་ངལ་གསོ་ཅིག་ཆ་མཚོན་མེད་ན་ལས་སྐྱེ་བ་ཕྱི་མ་ངས་མེད་ན་ངས་འདི་གྲྭ་ཆས་འདི་གོན་བྱས་ཡི་གེ་ག་ནས་གོ་མེད་ན་ལས་ཡ་རི་ག་འདི་སྡོད་དགོས་ཅང་ཡོད་མ་ངས་མ་བབས་བྱས་ཀྲག་མ་འཁྲབ་རྒྱུ་རེད། ཚོང་རྒྱབ་ནས་ཀྲག་ག་བྱས་ནས་གཅིག་བྱེད་རྒྱུ་རེད་ད། ད་སྐྱེ་བ་ཕྱི་མ་ཡོད་ཙང་གཙུག་གི་སྡོད་རྒྱུ་རེད་མ་གཏོགས་ཐབས་ཤེས་ཅང་མི་འདུག་བ། འདི་ཅི་ག་བྱས་ན་ནི་སྐྱེ་བ་ཕྱི་མ་གནོད་ཡོང་གི་རེད། ཕ་གི་ཅི་ག་བྱས་ན་ནི་སྐྱེ་བ་ཕྱི་མ་གནོད་ཡོང་གི་རེད། གཙུག་གི་སྡོད་རྒྱུ་རེད་མ་གཏོགས་ཐབས་ཤེས་གཞན་པ་ཁེ་གི་མི་འདུག་བ། སྐྱེ་བ་ཕྱི་མ་མེད་རོགས་ཟེར་ན་ད་ང་ཚོ་གང་ག་དངོས་གནས་འཁྲབ་བྱེད་དགོས་རེད། མི་ཚེ་ལྟ་སྐྱེལ་བྱས་ནས་དཔེ་ཞེ་པོ་ཅིག་བྱས་ཆོག་གི་རེད་བ། ད་སྐྱེ་བ་ཕྱི་མ་ཡོད་ཙང་འདི་འདྲས་ཞིག་གི་སྟེང་ནས་སོ་སོར་གྱོང་ཞིག་རག་ཡོང་གི་རེད་བ། དེ་འདྲས་ཞིག་བྱས་ཡོང་ན་སོ་སོར་ཁེ་བཟང་ཞིག་རག་གི་འདུག་འོ་འདི་གཉིས་ཀྱི་རྩིས་དེ་མ་སོང་ནས་ཅིག་བཏང་ཡོང་དུས་ཨ་ནི་གྲྭ་ཆས་ཅིག་གོན་བྱས་དཔེ་དེ་འདི་བྱས་ནས་ཁེ་བཟང་དེ་ཆགས་ཡོད་ཙང་འོ་འདི་ཟིན་བྱས་ད་ང་ཚོ་རིག་པ་དེ་མ་སོང་ནས་འགྲིག་གི་ཡོད་པའི་སྐད་ཆ་རེད་བ། འོ་འདུག་སེ་རེད། བྱས་ཙང་ང་ཚོ་ད་གཟབ་གཟབ་བྱེད་ཤོག་ད་འདི་གཅིག་དངོས་གནས་ཉམས་ལེན་གྱི་སྡོམ་ཆེན་པོ་ཞིག་ད་དཔེ་མི་སྲིད་ཀྱི་སྡོམ་ཆེན་པོ་རེད། ད་ཞེ་པོ་ཅིག་གི་སྡོམ་ཆེན་པོ། ད་འདི་ལས་ལྷག་གི་ཅིག་ད་ཉམས་ལེན་བྱེད་ཡ་མེད་མགྱོགས་སུ་ཞིག་རེད་ད། ཁྱེད་རང་ཚོས་ཅིག་བླ་མ་རྩ་ཆག་རེ་ཅིག་ད་དེ་ཅིག་ཞེ་པོ་ཅིག་བྱུང་ན་དེ་ལས་ལྷག་གི་མ་ཅིག་སྐུ་མདུན་ནས་མ་ཆོས་རེ་ཅིག་རྩ་ཆག་རེ་ཅིག་ད་ཞེ་པོ་རེ་ཅིག་བྱེད་རྒྱུ་མེད་འགྲོ་བསམ་སོ་ད་གསུང་རྒྱུ་མེད་འགྲོ་བསམ་སོ་དེ་འདྲའི་བསམ་བློ་རྩ་བ་ཉིད་ནས་གཏོང་རྒྱུ་མ། ད་འདི་ང་ཚོ་དཔེ་ཆ་ནང་ལ་ཡོད་དུས་འདི་ལས་ལྷག་ག་ད་འདི་ཡན་ལག་སྤང་བྱ་ལྔའི་སོ་ཅིག་ཕར་བྲིས་ཤེས་ནས་འགྲིག་གི་འདུག་བརྒྱད་འདུག་ག་ཉེ་གནས་ཡན་ལག་བརྒྱད་ཟེར་དུ་འོ་དེ་འདི་ཡིན་པ་རེད། ད་འདི་གསེར་སྲང་དེ་འདྲ་ལ་ཡ་ཏིག་ཏིག་ཟེར་ལེན་ཐུབ་ན་ནམ་རྒྱུན་ཆང་བཏུང་མཁན་དེ་འདྲ་ཡིན་ནའི་ལས་ཚེས་པ་8་ད་དེ་འདྲའི་ཁ་ཐུག་ལ་ཡ་རིག་པ་སྒྲིམ་བྱས་ད་དེ་རིང་ཚེས་པ་8་རེད། དཀོན་མཆོག་མཁྱེན། ད་དེ་རིང་བཏུང་ན་ད་འགྲིག་གི་མ་རེད། ང་བོད་རིགས་རེད། ཏོག་ཙམ་ད་བསམ་བློ་མ་བཏང་ན་ཡོང་གི་མ་རེད། སྐྱེ་བ་ཕྱི་མའི་མདུན་ལམ་སྒང་ལ་ཏོག་ཙམ་བསམ་བློ་མ་བཏང་པ་ཡོང་གི་མ་རེད་བསམ། སོ་སོས་ཏིག་ཙམ་ཞིག་ཕར་སྟེང་ཁུལ་དུ་མ་སོང་ན་ནི་གཏོང་ཞུ་ད་ཨ་ནི་འོ་དུ་ཡོང་གི་ཡོད་ད། འོ་དེ་རེད། མི་སུ་དང་ག་ཚད་རེ་བྱས་ན་ལས་ཅིག་ཡ་རྒན་གོག་རེ་ཅིག་ཆགས་ཤི་ཡག་གི་ཅིག་ཕི་གེ་ཅིག་བཙལ་འདུག་ད་སུ་དང་སུ་ཡིན་ནའི་ལས་བསམ་བློ་མ་གཏོང་རང་གཏོང་རེ་ཅིག་ཁེངས་གི་འདུག་བ། ལས་ཁུངས་ནང་བསྡད་ཤུ་ཉིན་དཔེ་སྡུག་ཅག་ཞེ་པོ་དེ་འདྲ་དཔེ་ཅིག་ཡིན་ནའི་ལས་གང་འཚམ་ཅིག་ནས་ཡར་ལེན་ཡོང་དུས་ད་ཁོ་ཤི་དུས་ཅིག་ཤི་ཚར་ནས་མིང་ཆ་ཡག་པོ་རེ་བྱུང་གི་མ་རེད་བསམ་འགྲོ་ཡོད་ནའི་འདྲ་ག་ནས་ཨ་ནི་ཡར་བལྟས་ཚེ་ཡར་འགྲོ་ཡ་རེ་ཅིག་ཁོ་ཅིག་ཡོང་གི་འདུག་བ། དེ་ཁོ་རའི་འགྲོ་སྟངས་རེད་འདུག་བ། ཤི་ཡག་ཐག་ཉེ་ཉེ་འགྲོ་དུས་སུ་ཡིན་ནའི་ལས་དེ་འདྲ་ཅིག་སྒང་ལ་ཡང་མ་འདྲ་རང་འདྲའི་སོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདུག་སེ་རེད་ད། ད་འདི་གའི་གཟབ་གཟབ་ཟེར་བྱས་ན་ང་ཚོ་འདི་རིག་པ་སྒྲིམ་རྒྱུ་ཡིན་ད། སྐྱེས་པ་བུད་མེད་དག་ལ་བརྩེ་བར་གྱིས་ཤིག་ད་དེ་ནས་སེར་སྣ་གཡོ་སྒྱུ་ཆགས་དང་སྙོམ་ལས་དང་། མངོན་པའི་ང་རྒྱལ་འདོད་ཆགས་ཞེ་སྡང་དང་། རིགས་དང་གཟུགས་དང་ཐོས་པ་ལང་ཚོ་དང་། དབང་ཐང་ཆེ་བའི་རྒྱགས་པ་དགྲ་བཞིན་གཟིགས་ཟེར་དུ་འོ་ད་དེ་ཡིན་པ་རེད། ད་འདི་གའི་སློབ་གསོ་འདི་གའི་གང་ག་ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱིས་ཁྱིམ་པ་མི་ནག་ཚོ་ལ་རྒྱག་གི་ཡོད། ད་ཁྱིམ་པ་ལ་སློབ་གསོ་རེད། ད་སེར་སྣ་མ་བྱེད་ཟེར་གྱི་ཡོད་ད། འོ་དེ་སེར་སྣ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་ཁ་སང་ཁ་ཉིན་ང་ཚོ་ཞིབ་ཞུས་ཟིན་པ་ཡིན་པ། སེར་སྣ་མ་བྱེད་ཟེར་ལབ་ཡོང་དུས་སོ་སོའི་ཁང་པ་ནང་ལ་ཡོད་དུས་འཇོག་གི་རྒྱུ་ཅ་ལག་དང་སྦ་ཁུག་ནང་ཡོད་དུས་འཇོག་དངུལ་དང་བཅས་པ་གང་ག་ཕ་གིར་གཏོང་ཤོག་དེ་ཟེར་གྱི་ཡོད་མ་རེད། དེ་འདྲའི་རྩ་བ་ཉིད་ནས་ཁྱོད་རང་འཚོ་བ་སྐྱེལ་དགོས་རེད། དེ་འདྲའི་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། ད་ཁོ་ཡིན་གཅིག་ཅིག་ལས་མེད་ན་ལས་ཕུལ། སྤོས་ཅིག་ལས་མེད་ན་ལས་ཕུལ། ཕ་ཕ་ཅིག་སྤང་ག་དང་དུ་བ་ཅིག་མེ་ཏོག་ཅིག་ལས་མེད་ན་ལས་ཡར་དཀོན་མཆོག་ལ་ཡར་ཕུལ་འདུག་བྱེད་ཤོག་ད་ཁོ་སེར་སྣ་མེད་པ་སྦྱིན་པ་ལ་འགྲོ་གི་འདུག་ག་འོ་ད་འདུག་སེ་རེད། ད་ང་ཚོ་ནམ་རྒྱུན་གཏམ་དཔེ་ལ་ཡོད་པ། ཇོ་བསོད་ནམས་མེད་ན་ཨ་དྲུང་དོ་མ་ཕན་ཟེར་བྱས་ནས། འདིའི་དཔྲལ་ཀོ་ག་འདྲ་ཅིག་ཁོ་རའི་སྔ་མའི་བཀོད་སྟངས་རེ་ཅིག་མེད་ན་ག་ཚད་བསགས་དང་ག་ཚད་གྲུང་གྲུང་བྱེད་ག་ཟེར་ན་ལས་ཡང་ཅིག་སྣུམ་ཞག་དོད་རེ་ཅིག་དང་སྤུ་སྐྱེ་རྒྱུ་རེ་ཅིག་རྒྱུ་ནི་མེད་དེ་ཉོ་དེ་ང་ཚོ་ལུང་པའི་ཁ་ལ་ཕར་བལྟས་ད་འདུག་ག་བ་རེ་དེ་རེ་རེ་ཅིག་ག་ཚད་བྱེད་ག་བྱས་ན་ལས་དྲག་རེ་རྒྱུ་ནི་མ་འགྲོ་ཡ་དེ་འདྲ་ཡོང་གི་འདུག་ག་དེ་སྐྱེ་བ་ཕྱི་མའི་ཅིག་ཕ་གི་སྐྱེ་བ་ཕྱི་མ་ཟེར་དགོས་རེད། ད་སྐྱེ་བ་སྔ་མའི་ཅིག་སྦྱིན་པ་ཅིག་ད་དེ་འདྲས་བཏང་དང་མ་བཏང་གི་རག་ལས་དེ་འདྲས་ཅིག་ལ་ཐུག་ཤག་མ་གཏོགས་ཅིག་གིས་འདི་ཚེ་འདི་སྒང་ལ་ཡང་འབད་རྩོལ་བྱེད་པ་གཅིག་པོ་ཅིག་ལ་ཡང་དེ་ཡོང་ཡ་མི་འདུག་ག་དེ་རྩ་བ་ཉིད་ནས་ཡོང་ཡ་མི་འདུག་ཚེ་འདི་ལ་ག་ཚད་རྒྱུགས་ཤག་ན་ལས་ཚེ་འདི་ལ་ཞེ་པོ་ཅིག་རྒྱུགས་པས་ཚེ་འདི་ལ་ཡང་ཕྱུག་པོ་ཆགས་སྲིད་པའི་ངེས་པ་ཟེར་མཁན་མི་འདུག་ག་ཚེ་འདི་ལ་ཡང་ཕྱུག་པོ་ཆགས་དཔལ་འབྱོར་ཆེ་ཡག་པོ་ཞེ་པོ་ཅིག་ཡོད་དུས་འདི་གའི་སྒང་ག་སྐྱེ་བ་སྔ་མ་ལ་སྦྱིན་པ་བཏང་པའི་འབྲས་བུ་རེད། འོ་འདུག་སེ་རེད་པ། བྱས་ཙང་ད་སེར་སྣ་བྱེད་རྒྱུ་ཡོད་མ་རེད། སྦྱིན་པ་བཏང་དགོས་རེད་ཟེར་གྱི། ད་སྦྱིན་པ་བཏང་ཡ་དེ་ང་ཚོ་ཁ་སང་ཞེ་དྲག་ཞུས་ཟིན་པ་ཡིན་པ། དཔེར་ན་སོ་སོའི་སྒོ་རའི་ནང་གི་སེམས་ཅན་ཡིན་བྱས་ནས་ཡིན་ནའི་འདྲ། དཔེར་ན་འདིའི་སྟོད་གོས་ང་ཚོ་སོ་སོའི་སེམས་ཅན་ཡིན་ནའི་འདྲ། སོ་སོའི་སེམས་ཅན་མེད་ནའི་འདྲ། ཕར་དེ་ལྟ་དེ་ནས་སྟོད་གོས་རྒྱབ་འདུག་ན་ད་ཁོ་དུ་བ་ཅིག་རྩྭ་དེ་གའི་གང་ག་ཟས་ཚར་བྱས་ཕར་ཚུར་ཅིག་སྤོ་དགོས་ཡ་ཞིག་འདུག་ན་དེ་སོ་སོའི་ཕར་སྤོས་ཤིག་ད་འགྲིག་གི་རེད་པ། དེ་སྦྱིན་པ་བཏང་བ་རེད། འོ་འདུག་སེ་རེད་པ། ད་སོ་སོའི་ཡིན་ན་དཔེ་རྩྭ་ཡག་ས་ཅིག་ཡག་པོ་ཞེ་པོ་ཅིག་ལ་རྒྱག་དགོས་ནི། ཅིག་མི་གཞན་པའི་ཡིན་ན་འདི་དཔེ་སྡུག་ཅག་རེད་ཅིག་ལ་འདི་བྱེད་དགོས། ང་ཚོ་བལྟས་ཚེ་འོ་བསམ་བློ་གཏོང་སྟངས་དེ་འདྲ་ཅིག་གི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་འདིར་ད། ད་དེ་ང་ཚོ་སུ་བསམ་བློ་གཏོང་ད་ཡོང་གི་འདུག་བ། ང་ཚོ་མི་སུ་དང་སུ་ཡིན་ན་ལས་ཁ་སང་ཁ་ཉིན་ཞུས་པ་དེ་གཅིག་པ་ཞིག་ཡང་རེད། གང་ལྟར་ཅིག་དཔེ་ཅིག་མི་གི་སེམས་ཀྱི་གཏིང་གཏིང་མི་ནས་བསྟོད་བསྔགས་བཏང་ན་དགའ་མཁན། མཐོང་བྱས་ན་དགའ་མཁན། སྨད་ར་བཏང་ན་མི་དགའ་མཁན། མཐོང་མ་བྱས་ན་མི་དགའ་མཁན་ཆགས་བསྡད་ཡོད་རེད་ད། འོ་དེ་རེད། སྡུག་བསྔལ་དང་ན་དགའ་མཁན་རང་བཞིན་དེ་རེད། མིས་མཐོང་བྱས་ན་ཞེ་པོ་ཅིག་དགའ་མཁན་རེད་དེ། ང་རང་ཚོ་སུ་གང་ལ་མཐོང་བྱེད་མཁན་ཡོད་མ་རེད། དེ་སུས་བྱས་རེད་སོང་། སོ་སོས་མི་ལ་ཕར་མཐོང་མ་བྱས་ཙང་ཁོ་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་མིའི་ཚུལ་ལ་མཐོང་བྱེད་ཀྱི་ཡོད་མ་རེད། ད་སོ་སོས་ཕར་མི་ལ་ཕར་མཐོང་བྱས་གུས་ཞབས་བྱས་སེམས་ཅན་དེ་ཚོ་ཕར་ཅིག་བྱམས་པོ་ཡག་པོ་བྱས་འདུག་ཅིག་ད་ཁོ་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་སྐོར་དུ་མ་སོང་ན་ཆ་ཚང་ཁོང་འདི་ད་སོ་སོ་ལ་གང་ག་ཅིག་དགའ་སྣང་དང་ཅིག་ཤ་ཚ་དང་བརྩེ་དུང་དང་དེ་འདྲ་བྱེད་ཡ་འདྲ་དེ་འདྲ་ཡོང་གི་འདུག་ག། འོ་དེ་ང་ཚོ་ལུང་པའི་ནང་ཡོང་གི་འདུག་གོ། ལུང་པའི་ནང་ལ་མི་ཁག་ཅིག་གྲོངས་འདུག་དུས་ད་ལུང་པའི་ནང་མི་གང་ག་དགའ་སྣང་བྱེད་ཡ་འདྲ་ཡོད་རེད། ད་དེ་ཤི་བས་འགྲིག་ཤག་ཟེར་ནས། དེ་ཤི་བས་འགྲིག་ཤག་ད་འདྲའི་ལབ་ན་དེ་ཡོང་གི་མ་རེད་དེ། ཤི་བས་འགྲིག་ཤག་ཟེར་ནས་དེ་འདྲའི་ལབ་ཡ་ཁག་ཅིག་ཡོད་རེད། ད་ཁ་ཤས་ཤིག་ནི་དེ་འདྲའི་མི་ཡག་པོ་ཚོས་ད་དེ་ལྟར་ཤི་བ་དེ་ཕངས་སོང་ང་ཟེར་ནས་ཅིག་རྒན་གོག་ཡིན་ན་འདྲ་ཕར་ཚུར་ལུང་པའི་ནང་མི་ཚོ་དྲ་ལམ་ནང་སྐད་ཤོད་རེས་བྱེད་དུས་དེ་འདྲའི་ཤོད་དགོས་ཡ་རིགས་གཉིས་ཡོང་གི་འདུག་ག། མི་གཉིས། ད་དངོས་གནས་བྱས་ན་སྲོག་ཤོར་བ་གཅིག་པ་གཅིག་རྐྱང་རེད། ཤི་བ་གཅིག་པ་གཅིག་རྐྱང་རེད། གཅིག་ལ་དགའ་སྣང་བྱེད་དགོས་པ་དང་གཅིག་ལ་སྡུག་སྣང་བྱེད་དགོས་པ་དེ་ག་རེ་བྱས་པ་རེད་ཟེར་ལབ་ཡོང་དུས། དགའ་སྣང་བྱེད་དགོས་པ་དེ་ཁོ་དངུལ་སྟེར་ཤོག་ཟེར་ཡ་ཡོད་མ། ཁོ་ག་གེ་བྱེད་ཤོག་ཕན་ཆད་ཐོགས་ཤོག་མ་དེ་ཁོ་སེམས་པ་བཟང་པོ་ཡོད་རེད། ཁོ་ཡག་པོ་ཡོད་རེད། ནམ་རྒྱུན་འཚོ་བ་སྐྱེལ་ཡོང་དུས་དོ་གང་ག་དེ་དཔེ་འཆམ་མཐུན་ཡག་པོ་མཐུན་པོ། འོ་དེ་རྐྱེན་བྱས་ནས་ཁོ་དགའ་སྣང་ཤ་བྱུང་དགོས་རེད་པ། ད་གཅིག་པོ་དེ་རང་གི་དོན་དག་གཅིག་པོ་མ་གཏོགས་བསམ་བློ་བཏང་བསྡད་རྒྱུ་མེད་ཙང་ཨ་ནི་ཁོ་གང་གས་སྡུག་དྲགས་བྱས་ད་ཁོ་གཉིད་ནས་ཤི་དགོས་རེད་ཟེར་སོ་ཅི་བཤད་ཡ་ཅིག་གང་ལ་འགྲོ་གི་འདུག་ག། སྡུག་ཤི་རྒྱབ་སོང་ང་ད་ཡག་པོ་བྱུང་ས་བྱས། ད་དུང་རྒྱ་ལོ་འདུག་ག་དེ་འདྲ་མ་བྱས་ན་ད་དེ་ཤི་བ་དེ་ཡག་པོ་ཞེ་པོ་བྱུང་སོང་ངོ་བྱས་ནས་ད་རེས་ང་ཚོ་ལས་ཀ་དེ་གང་ཐག་ཆོད་སོང་ངོ་ཟེར་སུ་འདྲ་འོ་དེ་འདྲ་བཤད་ཡ་གང་འདུག་ག་གླེང་ཡོང་གི་འདུག་ག། དེ་གས་འདུག་ག། ད་ལུང་པ་ག་པར་ཕྱིན་ན་ལས་དགོན་པའི་ནང་ལ་འདུག་ལས་ཁུངས་ནང་ལ་འདུག་སློབ་གྲྭའི་ནང་ལ་འདུག་ལུང་པའི་ནང་ལ་འདུག་ག་ས་ག་ལ་གནས་ཚུལ་དེ་ཡོང་གི་འདུག་ག། བྱས་ཙང་ང་ཚོ་གཟབ་གཟབ་བྱེད་དགོས་པ་དེ་ད་སེར་སྣ་བྱེད་རྒྱུ་ཡོད་མ་རེད། འོ་ད་འདུག་སེ་རེད། སེར་སྣ་བྱེད་རྒྱུ་ཡོད་མ་རེད། ང་ཚོ་ད་ལྟ་ཡར་ཕུལ་དུས་སྤོས་གང་ཅིག་རེད་ཁྱོད་ཀྱི་མི་འདུག་ག། ད་དེ་གཅིག་ཕ་གི་གཅིག་འབྲས་བུ་དེ་གཅིག་སྨིན་ཡོང་དུས་ད་དངོས་གནས་དཔེ་ཤོད་མ་ཐུབ་པའི་འབྲས་བུ་སྨིན་ཐུབ་ཡ་འདྲ་ཡོང་གི་རེད། ཡིན་ཆ་ཕུལ་མི་ནི་ལས་ང་ཚོ་ཡིན་ཆ་ཏིང་མང་ལོས་དང་ཆེ་ཆུང་དང་དེ་འདྲས་ཀྱི་སྐད་ཆ་མ་རེད། ཁྱེད་རང་ཚོ་ཏིང་བདུན་ཚར་གཅིག་ལས་མེད་པ་ནི་ཡང་འདྲ། ཆུང་ཆུང་གཅིག་ལས་མེད་པ་ནི་ཡང་འདྲ། དེ་ཕར་གཙང་མ་ཡག་པོ་ཅིག་ཕྱིས། གྲལ་དེ་ཚོ་ཕར་ཡག་པོ་ཅིག་བསྒྲིགས་ཡག་པོ་བྱས་ཡར་ཕུལ་ཞུ། ད་དཀོན་མཆོག་ལ་ཡར་ཆུ་ལེན་དུས་གཙང་མ་བྱས་ནས་ལེན། ཡག་པོ་བྱས་ཡར་ཕུལ་ཞུ། ད་ཁོ་སྦྱིན་པ་རེད། དཀོན་མཆོག་ལ་ཡར་སྦྱིན་པ། མར་ངན་སློང་ལ་སྦྱིན་པ་སོང་དུས་ད་ང་རང་ཚོའི་ངོས་ནས་ངན་སློང་སོང་དུས་ཡིན་གཅིག་མིན་གཅིག་གི་བར་སྐོར་ནང་ལ་མོ་རྩིས་དེ་ག་འགྲོ་དགོས་ལ་ངོས་འཛིན་བྱེད་དགོས་ཅང་ཡོད་མ་རེད། ངན་སློང་ཟེར་དེ་སོ་སོའི་སྐོར་ནང་ལ་ཡོད་དེ་འཇོག་གི་དུད་འགྲོ་སེམས་ཅན་དེ་ག་ལ་ངོས་འཛིན་བྱས་བཞག་ན་ད་དེ་ག་ལ་བྱམས་པ་ཡག་པོ་བྱས་ལྟོ་ཡག་པོ་དེ་འདུག་བཞིན་ཕྱིན་བཞག་ན་ཡག་པོ་ཞིག་ད་ཡོང་གི་འདུག་ག། སྦྱིན་པ་འོ་འདུག་སེ་རེད། ད་སེམས་ཅན་ལ་བརྟེན་མ་ནུས། སོ་སོ་དེ་གའི་ཡི་གེ་གཅིག་བསགས་བྱས་ཏེ་དཀོན་མཆོག་ལ་ཡར་ཐུགས་ཕུལ་མ་ནུས་འདུག་ཞེས་བསྡད་ཤེས་མིན་ན་ཨ་ནི་ཁྱད་མཚར་ཞེ་པོ་ཆགས་འགྲོ་གི་ཡོད་རེད་པ། གང་ཟག་ཅིག་དེ་གའི་ཁྱེར་བྱས་འགྲོ་ཡ་ཡོད་རེད་ཟེར་ན་འདི་གཅིག་རེད་དེ། ཁྱེར་བྱས་འགྲོ་ཡ་ཁག་པོ་རེད་པ། ད་གཞུག་གུ་འགྲོ་དུས་དེ་གའི་ཁྱེར་རྒྱུ་ཕར་བཞག་ནས་སོ་སོའི་གཟུགས་པོ་དེ་ཁྱེར་མི་འདུག་ཁ་སང་ང་ཚོ་བཤད་མིན་པ། ཡང་ན་ནི་སོ་སོའི་གཟུགས་པོ་དེ་ཁོ་གཅིག་ད་མར་མེ་སྲེག་བཏང་ཤེས་ཀྱི་རེད། ཡང་ན་ནི་བྱ་རྒོད་ལ་སྟེར་ཤོག་གི་རེད། ཡང་ན་ཁྱི་དང་དེ་འདྲ་ལ་ཕར་སྟེར་ཤོག་ཡང་ན་ཉ་ལ་སྟེར་ཤོག་གི་རེད། ད་གཟུགས་པོ་ཁྱེར་མི་འདུག་ག། སྐྱེ་བ་ཕྱི་མ་ལ་འགྲོ་ཡག་དེ་རྣམ་ཤེས་ཁྱེར་རྒྱུ། ད་རྣམ་ཤེས་དེའི་སྒང་ལ་ཡང་སོ་སོའི་འདོད་ཚུལ་བར་དུ་ལ་ཡང་གཅིག་དགེ་བ་དང་མ་སོང་ནས་བསགས་བྱས་བག་ཆགས་དང་མ་སོང་ནས་ཕྲན་བུ་བཞག་ཐུབ་ཀྱི་ཡོད་ན་འོ་ད་ཤུགས་ཚང་མ་འདིས་རྒྱག་རྒྱུ་རེད། ཆ་ཚང་འདིས་རྒྱག་རྒྱུ་རེད། ད་འདི་མེད་ཚར་བའི་ཤུགས་ག་ཚད་མོ་ག་ཚད་ཡོད་ཟེར་ན་ལས་སྐྱེ་བ་ཕྱི་མའི་མདུན་ལམ་ཡག་པོ་ཟེར་དེ་ཁག་པོ་ཁག་པོ་ཆགས་ཚར་རེད། དཔེ་ཁག་པོ། ད་མི་ལུས་ལེན་པ་ཟེར་དེ་དཔེ་ཁག་པོ་རེད། ད་དཔེ་མི་སྲིད་ཐོག་ད་མི་གི་ཤ་མི་གི་དུང་གི་རེད། ང་ཚོ་རིམ་པས་རིམ་པས་ཞུས་ཆོག་འོ་ད་སེར་སྣ་མ་བྱེད་ཟེར་གྱི་ཡོད། ད་དེ་གཅིག་རེད། དེ་ནས་གཡོ་སྒྱུ་མ་བྱེད་ཟེར་གྱི་ཡོད། ད་དེ་གའི་སྤང་བྱ་རེད། གཡོ་སྒྱུ་ཟེར་དུས་ང་ཚོ་ནམ་རྒྱུན་གཡོ་སྒྱུ་ཟེར་དུས་དུ་གཡོ་དང་སྒྱུ་གཉིས་པོ་དེ་གཅིག་པ་བསམ་བཏང་བ་རེད། གཡོ་དང་སྒྱུ་གཉིས་པོ་དེ་ཁ་ཁ་རེད། གཡོ་ཟེར་དུས་ག་རེ་ཟེར་ན་སོ་སོའི་སྐྱོན་ལྷག་དེ་འཇོག་དེ་ཕར་སྦ་གསང་དེ་མ་སོང་ན་ཕར་གཅིག་ཁྱབ་བསྒྲགས་དེ་མ་སོང་ན་ཆ་མི་ལ་ཕར་མ་བཤད་པ་བྱས་ཚུར་སྦས་དུས་སོ་སོའི་སྐྱོན་སྦས་དུས་དེ་ལ་གཡོ་རེད། ད་སོ་སོའི་སྐྱོན་སྦས་པ་ཙམ་དུ་མ་ཟད་པ་དེ་མི་གང་ལ་ཕར་གཡོ་འགུལ་དུས་དེ་ལ་སྒྱུ། འོ་ད་གཡོ་སྒྱུ་ཟེར་དུས་འོ་འདུག་སེ་ལབ་ཀྱི་ཡོད། ད་དེ་ནས་མ་བྱེད་ཟེར་གྱི་ཡོད། ད་སོ་སོ་ལ་ཉེས་པ་ཡོད་པ་ཡིན་ན་ངས་ནོར་སོང་། དེ་དཔེར་ན་ང་ཚོ་ད་ག་འདུག་ཨ་ཅིག་ཁྱིམ་ཚང་གཅིག་ནང་ལ་ཡིན་ནའི་འདྲ། གྲོགས་པོ་ནང་ཚང་ཡིན་ནའི་འདྲ། ཅིག་སྐད་ཆ་ཚིག་གི་ཐོན་མི་ཤོར་འགྲོ་དང་ལས་ཀ་བྱེད་སྟངས་དང་དེ་ནས་ནོར་བསྡད་པའི་ཁ་ཐུག་ལ་ཡ་ངས་ནོར་སོང་ཟེར་ཕར་ཁ་སོང་ཞིག་ད་ཁོ་དེ་གལ་ཆེ་ཚད་ཅང་ཡོད་མ་གཞུག་གུ་གཟབ་གཟབ་བྱེད་ཡ་ཆ་འདྲ་ཞིག་ལབ་ཀྱི་རེད་བ། སོ་སོའི་ཕར་ལ་ད་ངས་གཞུག་གུ་གཟབ་གཟབ་བྱེད་ཀྱི་ད་རེས་ངས་ནོར་སོང་ཟེར་ཕར་ཁ་ཐུག་ལབ་བཞག་ན་ད་ག་རེད་བ། ད་སོ་སོས་ནོར་བ་བྱས། དུ་བ་དེ་ལས་ཀ་རེ་འགྲིག་དེ་མེད་ན་དེ་སོ་སོས་ནོར་བ་བྱས། དེ་ངས་ནོར་སོང་ཟེར་ལབ་མ་ཐུབ་བྱས། དུ་བ་མི་གཞན་པའི་མགོ་ལ་གཡོག་ཡག་སོ་ནས་བྱེད་ཀྱི་བསྡད་མིན་ན་འོ་དེ་གཡོ་སྒྱུ་རེད། འོ་ད་སོ་སོའི་ཉེས་པ་མི་གཞན་ལ་ཕར་ཅིག་གཡོག་ཡག་གི་རྩིས་གཏོང་གི་དོན་དེ་ལ་སྒྱུ་དང་རང་གི་ཉེས་པ་དེ་རང་གིས་སྦས་བྱས་ཐབས་ཤེས་བཙལ་ནས་སྦས་ཀྱི་འདུག་ཡ་དེ་ལ་ཨ་ནི་ད་གཡོ་ཟེར་ནས་འོ་ད་དེ་གཡོ་སྒྱུ་བྱེད་རྒྱུ་མ་རེད། གཡོ་སྒྱུ་བྱེད་རྒྱུ་མ་རེད་ཟེར་དུས་འོ་དེ་ད་གཡོ་སྒྱུ་སྤང་དགོས་རེད། ད་ང་ཚོ་ཅིག་བཟའ་ཚང་ཕར་ཚུར་ནས་འདྲ། ཅིག་ཁྱིམ་ཚང་ནང་ལ་ཡིན་ནའང་འདྲ། གྲོགས་པོ་ཕར་ཚུར་ལ་ཡིན་ནའང་འདྲ། དགོན་པའི་ནང་ལ་ཡིན་ནའང་འདྲ། སློབ་གྲྭའི་ནང་ལ་ཡིན་ནའང་འདྲ། ག་རེ་ནང་ལ་ཁོ་དྲང་པོ་དྲང་བཞག་བཤད་དེ་དཔེ་མི་སྲིད་གལ་ཆེན་པོ་ཡོད་རེད། དྲང་པོ་དྲང་བཞག་བཤད་དེ་དྲང་པོ་དྲང་བཞག་བཤད་ག་རེ་ཁ་ཐུག་བཤད་ཤོད་དུས། དང་པོ་ཏོག་ཙམ་ཏོག་ཙམ་ཞོར་ཕར་ཕྱོགས་ཁོང་ཁྲོ་ལངས་འགྲོ་ཉེན་སོ་ཞིག་གང་ཚ་ཅིག་ནས་ཁོ་རྒྱུས་ཡོད་དུ་མ་སོང་ན་ནི་གཅིག་ཚགས་ཚུད་དུ་ཏོ་ཨེ་ན་ཁོ་བློས་དཔེ་ཆ་ཚང་སྐྱེ་གི་རེད། ད་ཁོ་དྲང་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། ཁོ་ཁ་ནས་བཤད་པ་ད་ག་རང་བསམ་བློ་ནང་སྐད་ཆ་ད་ག་རང་རེད་མ་གཏོགས་གཞན་པ་ག་གི་ཡོད་མ་རེད་བཤད་ནས་ཁོ་རྒྱུས་ཡོད་དཔེ་ཅིག་རེད་བ། ད་དྲང་པོ་དྲང་བཞག་ཞེ་དྲག་མེད་པ་ནི་ཁོས་སྐད་ཆ་བཤད་བཤད་ནས་ལས་ཁོ་ཕར་ཕྱོགས་དེ་ནས་དོགས་པ་ཅིག་ད་འདི་ཁ་ནས་འདུག་བཤད་རེད་མ་གཏོགས་བསམ་བློ་ནང་ལ་གཞན་པ་ཅིག་རེད། འདི་གཏིང་ཞིབ་ཅིག་ཡོད་ད་བཤད་ནས་ཨ་ནི་ཅིག་འདི་ལས་སླ་པོ་མེད་ད་འདི་དཔེ་ཧ་གོ་ཁག་པོ་ཞིབ་ཅིག་ཡོད་ད་བཤད་ནས་ཨ་ནི་ཡིད་ཆེས་སྐྱེ་གི་མ་རེད། བློས་སྐྱེ་གི་མ་རེད། ཨ་ནི་སྐད་ཆ་ཕར་ཅིག་དངོས་གནས་དཔེ་དོན་དམ་པའི་སྐད་ཆ་ཤོད་ཡག་ཅིག་ཡོད་མེད་ནས་ལས་རྐུམ་བཅས་ཤོད་ཡག་སོ་ད་བཟོ་ལྟ་བཟོས་བྱས་ཤོད་ཡག་སོ་ཞིག་མ་གཏོགས་ཅིག་གི་སྐད་ཆ་ཁ་ཐུག་རྩ་བ་ཉིད་ནས་བཤད་རོགས་བྱེད་ཀྱི་མ་རེད། བྱས་ཙང་གཡོ་སྒྱུ་བྱེད་རྒྱུ་མ་རེད། ད་གཡོ་སྒྱུ་ཟེར་ཡ་འདི་ང་ཚོ་གཅིག་ཚེ་འདི་གང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ལས་ཉེས་དམིགས་ཆེན་པོ་རེད་ལ། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ལས་འབྲས་དང་དེ་འདྲས་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་ལས་གཡོ་སྒྱུ་ཟེར་ཡ་དེ་ད་དཔེ་སྡུག་ཅག་རེད། འོ་དེ་རེད་བ། ང་ཚོ་བསམ་བློ་བཏང་གི་འདུག་ཅིག་སོ་སོས་འདུག་བ་སྡིག་པའི་ལས་དེ་འདྲས་བྱས། དེ་འདྲས་བྱས་དུས་འདུག་བ་སོ་སོས་འདུག་བ་ཅིག་མི་གཞན་པ་སྒང་ལ་ཕར་ཁྱབ་བསྒྲགས་བཏང་དེ་འདྲས་གང་མ་བྱས་བྱས་བསྡད་དུས་ད་སོ་སོས་ཅིག་ད་ངས་མ་གཏོགས་ཧ་གོ་མདོག་མ་བསམ་བསམ་དུས་ནི་གང་ཚང་ཕྱིན་ནས་ཁོ་སྡིག་པའི་འབྲས་བུ་སྨིན་ཡོང་གི་འདུག་སྨིན་ཚར་དུས་འདུག་བ་ཁྱེད་ཚང་ངས་སྡུག་པོ་ནི་རྩ་བ་ཉིད་ནས་བྱེད་རྒྱུ་མ་དེ་ལབ་ཡག་གང་གས་འདུག་སེ་ལབ་རྒྱུ་འདུག་བ། དཔེ་ང་ཚོ་ནི་དཔེ་ཅིག་ཁྱིམ་ཚང་ནི་དཔེ་ཡག་པོ་ཞེ་པོ་ག་པར་18ཡིན། ང་ཚོས་དཔེ་སྡུག་པོ་བཅས་བྱེད་རྒྱུ་མ་བྱུང་དེ་ད་སྡུག་པོ་གང་ང་ཚོ་ཡོང་གི་ཕྱིན་ནི་གང་ག་ཡང་འོ་དེ་རེད་ལབ་ཀྱི་བསྡད་ཀྱི་འདུག་བ། འོ་དེ་རེད། རྒྱུ་མེད་པར་འབྲས་བུ་སྐྱེ་ཡ་ཡོད་མ་རེད་བ། ད་དེ་ནང་བཞིན་ནི་རྒྱུ་བསགས་ཤོག་རེད། རྒྱུ་བསགས་ནི་བས་བསྡད་ཙང་ཨ་ནི་ཁོ་འབྲས་བུ་དེ་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ཁོ་སྐྱེ་ཡོང་གི་འདུག་བ། འོ་དེ་རེད་ད། ད་ང་ཚོ་ཡུལ་སྐོར་ནང་བསམ་གཏོང་དང་ཧ་གོ་གི་རེད། ཡུལ་སྐོར་ནང་ལ་ཅིག་སྟོན་ཁ་ཕར་འབྲུ་དེ་གས་གང་ག་བྱབ་བྱས་གང་འཚམ་ཕྱིན་ནས་འབྲུ་དེ་འདྲས་ཅིག་རྐང་རེ་ཙམ་གཉིས་ཙམ་འདྲས་ཕ་གི་འདབ་ཚོགས་ཟིང་དེ་འདྲས་ད་སའི་འོག་ཏུ་བ་ལས་སྡོད་སྡོད་དུ་བ། ད་ཁོ་གང་འཚམ་ཕྱིན་ནས་ག་རེ་ཟེར་ནས་བྱེད་ཀྱི་འདུག་བ། དཔེ་ཆར་པ་བཏང་ཅིག་དེ་འདྲས་བྱེད་ཀྱི་འདུག་གང་འཚམ་ཕྱིན་ནས་ཁོ་སྐྱེ་ཡོང་གི་འདུག་བ། འོ་ད་གཅིག་པ་གཅིག་རྐྱང་རེད། ད་ང་ཚོ་བསམ་བློ་ནང་ལ་ཡང་སོ་སོས་གཡོ་སྒྱུ་བྱས་དྲང་པོ་དྲང་བཞག་མེད་པ་བྱས་མི་ལ་མགོ་སྐོར་གཏོང་ཡ་རྩིས་རྒྱབ། ཁྲམ་པ་ཤོད་ཡག་གི་རྩིས་རྒྱབ། སྐྱག་རྩིས་བཤད། དེ་འདྲས་བྱེད་ཀྱི་འདུག་ད། ཁོ་ཁ་ཐུག་བསྡད་དེ་ཅིག་གལ་ཡོད་མ་རེད་དེ། གང་འཚམ་ཅིག་ནས་འབྲས་བུ་སྨིན་ཡོང་དུས་ཨ་ནི་ཁག་པོ་ཞེ་པོ་ཅིག་ད་འདྲས་ག་འདྲས་ཡིན་ན་བསམ་བསམ་འདྲས་ཅིག་ཁྱད་མཚར་འདྲས་ཡོང་རྒྱུ་ཡོད་རེད། འོ་དེ་རེད་བ། ད་དྲང་པོ་དྲང་བཞག་ཞིག་ཤོད་གསུང་གི་ཡོད་ད། ཆོས་ལུགས་ཟེར་ཡ་དེ་ནང་ལ་ཡང་དྲང་པོ་དྲང་བཞག་བྱེད་ཡ་དེ་གལ་ཆེན་པོ་རེད། ང་ཚོ་རྗེ་བཙུན་མི་ལ། རྗེ་བཙུན་མི་ལའི་གཤིས་ཀ་དེ་དཔེ་མི་སྲིད་ཀྱི་དྲང་པོ་ཆོག་ད་དཔེ་དྲང་པོ་རེད། རྗེ་བཙུན་མི་ལ་རྗེ་བཙུན་མི་ལའི་གཤིས་ཀ་ནང་བཞིན་དཔེ་དྲང་པོ་ཡོད་རེད། ད་དེ་འདྲ་ཧ་ལམ་མེད་པ་ལྟ་བུ་ཞིག་རེད། ད་ཡིན་ནའི་མ་བླ་མས་ཡིན་ནའི་མ་ཅིག་དཔེ་ཆ་ཁྲིད་ན་ཅིག་བཀའ་བཀྱོན་ན་ཅིག་ཕྱག་འཇུག་དེ་འདྲ་གནང་དུས་ད་ཧ་ལམ་དཔེ་སྲས་མོ་ངས་བསམ་བསམ་དེ་འདྲའི་དཔེ་ཅིག་ལྕམ་དེ་འདྲས་ཞུས་བྱས་དཔེ་ཞེ་པོ་ཅིག་ཕྱག་འཇུག་གནང་གི་ཡོད་དེ། ཡར་ཞུ་དུས་དཔེ་དྲང་པོ་དྲང་བཞག་མ་གཏོགས་བླ་མ་ལ་ཅིག་དབུ་སྐོར་ཞུ་ཡག་སོང་ད་ཅིག་སྐྱག་རྫུན་ཞུ་ཡག་སོང་དེ་འདྲའི་ལུགས་སྲོལ་ཁུར་ཡོད་མ་རེད། ད་དེ་མེད་ཙང་བླ་མ་མར་པ་ལ་ཡང་དགེ་ཕྲུག་སྟོང་ཕྲག་ལྔ་དྲུག་ཤོར་ཏེ་དེ་གའི་ནང་ནས་རྗེ་བཙུན་མི་ལ་སུ་དེ་རྩེ་གྲས་དེ་མཐོང་བར་ད། རང་བཞིན་བཟང་པོ་ཞེ་པོ་ཅིག་ཡོད་པ་ཡིན་ནའང་ཨ་ནི་ཅིག་སྤུ་གུ་སློབ་གྲྭ་ཞོགས་ཤ་ལ་སྤུ་གུ་རང་བཞིན་བཟང་པོ་ཞེ་པོ་ཅིག་ཡོད་དུས་འཇོག་དེ་ཞོགས་ཤ་ཡིན་ཉིན་ཕྱིན་ལ་སྐྱེལ་བ་ཡིན་ན་དེ་འདྲའི་ལ་ཕར་དགེ་རྒན་མར་སློབ་གསོ་སྤྲད་པ་ནི་ལས་ཁོ་ཞེ་པོ་ཅིག་གསོ་སྐྱོར་ད་ཞེ་པོ་ཅིག་དཔེ་ལྷོག་ད་མ་སོང་ནས་དེ་འཇོག་རེད། དེ་འདྲའི་གང་ཚ་ཕྱིན་ནས་དགོན་པ་སྐྱེལ་དཔེ་ཆ་སློབ་ཤོག་ད་ཁོ་ཞེ་པོ་ཅིག་ཉི་མ་རེ་རེ་བྱས་ནས་སྤུ་རུ་རྒྱུག་འགྲོ་རྒྱུ་རེད་ད། ད་ཁོ་གཡོ་སྒྱུ་ཡོད་འཇོག་དེ་རྩ་བ་ཉིད་ནས་ཡོད་མ། ཨ་ནི་གཡོ་སྒྱུ་ཡོད་འཇོག་དེ་ཁོ་གཡོ་སྒྱུ་ཤེས་ཀྱི་རེད་བ། ད་རྒན་ལགས་དཔེར་ན་སྤུ་གུ་ཡིན་ན་ལས་ད་ག་རེད་འདུག་གོ། ཕ་མའི་མདུན་ལ་སྐྱག་རྫུན་བཤད་ཀྱི་མ་རེད་དེ་ཕ་མའི་རྒྱབ་ལོགས་སྐྱག་རྫུན་བཤད་ཀྱི་རེད་བ། ཕ་མའི་མདུན་ལ་ཐ་མག་འཐེན་གྱི་མ་རེད་དེ་ཕ་མའི་རྒྱབ་ལོགས་ཐ་མག་འཐེན་གྱི་རེད་བ། ད་གཡོ་སྒྱུ་ཡོད་འཇོག་གི་སྤུ་གུ་དེ། གཡོ་སྒྱུ་མེད་འཇོག་དེ་ཁོ་དྲང་པོ་དྲང་བཞག་བྱེད་ཀྱི་རེད་བ། བྱས་ཙང་། ད་འདུག་སེ་བལྟས་བལྟས་འདུག་ད་ཁོ་རས་བྱས་ན་ད་ཕ་མ་ཁྱེར་ཅིག་ཞེ་པོ་ཅིག་ཡོད་པའི་བཟོ་ཞིག་བརྩི་གི་ཡོད་དེ་དོན་དངོས་ཐོག་གྱོང་གང་གི་སོ་ར་འདུག་སོ་ནི་བུ་ཁོ་ར་ལ་གྱོང་རག་འདུག་ནི་མ་གཏོགས་ཕ་མ་གྱོང་ཅི་ཡོད་མ། ཁོ་ར་ཐ་མག་འཐེན་གྱི་ནས་འདྲ་ཆང་རག་བཏུང་གི་ནས་འདྲ་ག་ཞིག་ནས་ཕ་མ་གྱོང་ཡོད་མ་རེད། ད་ཅི་གྱོང་ཡོད་མ་རེད། ད་ཁོ་རའི་བསམ་ན་བྱས་ན་དེ་འདྲས་བྱས་ན་ཕ་མ་ཁེ་བཟང་རེད་ཅེས་ད་མ་བྱས་ན་གྱོང་རེ་ཞེ་པོ་ཅིག་མེད་འགྲོ་བསམ་བྱས་ཨ་ནི་ཅིག་གོ་བདེ་བར་བརྩིས་པའི་སྐད་ཆ་རེ་ཅིག་རེད་དེ། དོན་དངོས་ཐོག་གྱོང་སོ་སོ་རག་བསྡད་ཀྱི་འདུག་ག། བྱས་ཙང་སྤུ་གུ་ཡིན་ནའི་ལས་ཅིག་ངོ་ལྐོག་རྒྱབ་མདུན་ཤེས་མཁན་དེ་ཡག་པོ་མི་འདུག་གོ། ངོ་ལྐོག་རྒྱབ་མདུན་ཤེས་མཁན་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་ག། འོ་དེ་རེད། ཕ་མ་ཡིན་ནའི་ལས་སྤུ་གུ་གཉིས་གསུམ་ཅིག་དང་ལྔ་དྲུག་དེ་འདྲ་ཡོད་པ་ཡིན་ན་སྤུ་གུ་གཅིག་ལ་ངོ་ལྐོག་རྒྱབ་མདུན་ཤེས་དེ་ཉིད་ཁོ་གོ་བདེ་པོ་དེ་ནི་གང་ཚ་ཕྱིན་ནས་དེ་བློས་སྐྱེལ་གི་མ་རེད་པ། ད་གང་ཚ་ཕྱིན་ནས་ཅི་ཆོག་ཡོང་གི་ཅི་ཆོག་ཡོང་གི་ཟེར་འདྲ་ཡོད་རེད་པ། སྤུ་གུ་ཆུང་ངུ་དེ་སྐད་ཆ་ངོ་མ་དེ་བཤད་དོན་དག་དེ་བཤད། ཅི་ཆོག་མི་ནས་ཡང་རྫུན་དུ་ད་ཅི་ཆོག་ཡོང་གི་ཁ་ཚུམས་ཟེར་མཁན་འདྲ་འོ་འདྲ་ཡོད་རེད་པ་ད། འོ་དེ་ཅི་ཆོག་གི་གཡོ་སྒྱུ་བྱེད་ཀྱི་དེ་ད་ཨ་ནི་སོ་སོ་ཕ་མ་ད་དངོས་གནས་དཔེ་ཤ་ནས་མ་མཐོང་ནི་འདྲ་དེ་འདྲ་བྱས་དཔེ་ཞེ་པོ་ཅིག་རེད། དཔེ་ཞེ་ཞེ་པོ་དེ་ཁྲག་ཁྲ་པོ་ཡིན་ཟེར་རྒྱུ་དེ་དེ་ཡང་བློས་སྐྱེལ་གི་ཡོད་མ་རེད་ད། ཁག་ཡོད་མ་རེད། གཡོ་སྒྱུ་བྱེད་ཀྱི་དེ་ཙང་མགོ་སྐོར་གཏོང་གི་དེ་ཙང་། བྱས་ཙང་ད་དྲང་པོ་བྱེད་ཞུ་གསུང་གི་ཡོད་རེད་ད། དྲང་པོ་དྲང་བཞག་བྱས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད། གཡོ་སྒྱུ་བྱས། དེ་ནས་ཆགས་པ་ད་འདོད་ཆགས་རེད། ཅིག་ད་མིའི་རྒྱུ་དཔལ་འབྱོར་ད་དེ་འདྲ་ལ་ཡ་ཅིག་ད་ཧམ་སེམས་བྱས་བྱས། ཅིག་ད་དེ་འདྲ་བྱེད་ཀྱི་འདུག་ཡ་དེ་ལ་ཡ་འདོད་ཆགས་ཆེན་འདུག་སེ་ལབ་འགྲོ་གི་རེད་པ། དེ་ནས་སྙོམ་ལས། སྙོམ་ལས་ཟེར་དུས་ལེ་ལོ་རེད་ད། དགེ་བ་ལ་ཡང་སྤྲོ་ཤུགས་མེད་དུ་འཇོག་འོ་ད་དེ་འདྲས་ཀྱི་ལེ་ལོ། ང་རང་ཚོ་དངོས་གནས་ཅིག་སྡུག་ཅག་རེད་འདུག་འོང་ཅིག་ད་ཆང་འཐུང་རྒྱག་ཡག་སོ་ད་ལོ་གསར་ད་དེ་འདྲས་ཁ་ཤས་ལ་སྡོད་དགོས་བྱུང་ནམ་སྐྱེལ་དགོས་བྱུང་ནི་ལས་ག་གེ་ཅིག་མ་རེད།